དེའི་རྗེས་ལ་སངས་རྒྱས་ཀྱིས་སྐར་མ་3་ཙམ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལ་དགོང་ལ་ཚང་མ་སོང་སོང་ང་མདོར་བསྡུས་ཟིན་ན་ད་མདོར་བསྡུས་ཙམ་ཚང་མ་སོང་སོང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྲོ་རོང་འགྲོ་བོད་པ་དཔེ་མང་པོ་ཕེབས་ཤག་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཨ་ནི་ང་ད་ཞི་བའི་གོམ་བགྲོད་ཡོད་ར། ཞི་བའི་གོམ་བགྲོད་ཚར་གསུམ་པ་དེ་འགྲོ་གི་ཡོད། དང་པོ་དེ་2020་ལོ་རེད། སྤྱི་ཟླ་6་པའི་ཚེས་པ་28་ལོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ལོ་རེད། ད་ག་ནང་བཞིན་གྱི་2021་ལོ་ཨ་ནི་སྤྱི་ཟླ་6་པ་གི་ཚེས་པ་12་རེད། ད་ག་ནང་བཞིན་གྱི་ད་ལོ་ང་2022་གི་སྤྱི་ཟླ་6་པ་གི་ཚེས་པ་11་སང་ཉིན་འགྲོ་ཡ་རེད། ཞི་བའི་གོམ་བགྲོད་ད་གསུམ་པ་མ་བོ་དེ་ཡིན། དེ་རྒྱུ་དེ་ཙམ་པ་ལ་ཨ་ནི་ངའི་ཞི་བའི་གོམ་བགྲོད་ལོ་གསར་པ་གི་ནང་ལོགས་ལ་སོ་སོ་ལ་དམིགས་ཡུལ་རྒྱ་ཆེན་པོ། རྒྱ་ཆེན་པོ་དེ་ག་རེ་ཟེར་ན་རྒྱལ་ཁབ་དང་མི་རིགས་དེ་དཔེ་རྩ་ཆེན་པོ་རེད། དེ་རྒྱུ་དེ་ཙམ་པ་སོ་སོ་གི་ལས་ཀ་དེ་རྩ་ཆེན་པོ་དེ་རེད། དེ་ན་སོ་སོ་ལས་གང་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཡ། ད་ག་ནང་བཞིན་གྱི་བོད་ནང་ལ་བོད་མི་ས་ཡ་7་གི་ཉིན་ཁྱོད་ན་མཚན་ཆོད་ཁོ་མ་རེད། དེ་རྒྱུ་དེ་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ལ་ཡོད་རྒྱུ་གི་བོད་མི་ཚོ་གི་ང་ཚོ་ལོ་རེ་ལོ་རེ་འགན་ཡོད་རེད། ང་ཚོ་འགན་གཅིག་པ་རེད། ཁྱོད་རང་ཚོ་བོད་པ་རེད། ང་བོད་པ་རེད། ང་ཚོ་གི་འགན་གཅིག་པ་གཅིག་རྐྱང་རེད། ཁྱོད་ལ་འགན་ཆེན་པོ་ཡོད་རེད། ཁྱོད་ལ་ཆུང་ཆུང་ཡོད་རེད་ལབ་རྩ་བ་ནས་ཡོད་མ་རེད། ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་སྐྱེ་བ་འདི་དང་སྐྱེ་བ་རྗེས་མ་གཉིས་ཀྱི་རྗེས་འབྲང་པ་ཟིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་དངོས་གནས་དྲང་གནས་རྒྱ་ཆེ་ས་ནས་བསམ་བློ་བཏང་། རྒྱལ་ཁབ་དང་མི་རིགས། དེ་རྒྱུ་དེ་ཙམ་པ་ལ་ང་ཚོ་གི་དངོས་གནས་ལས་འགུལ་སུས་སྤེལ་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱ་དགོས་ཡ་དེ་ཧ་ཅང་གི་ད་རྩ་ཆེན་པོ་རེད་བསམ་གི་ཡོད། ང་རང་འདྲ་ཟེར་ན་ང་རང་སྐྱེས་ས་བོད་ནས་ཡིན། ཡིན་ན་ཡང་ང་རང་ལོ་14་དང་རྒྱ་གར་ལུང་པ་ལ་རྒྱ་གར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་གྲོས་མོལ་ཟེར་ན་འདི་ནས་ཁ་ན་ཌ་སླེབས་རྒྱུ་ཡིན། དེ་རྒྱུ་དེ་ཙམ་པ་ལ་ངས་དུས་ནམ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ཨ་ནི་TCV་གི་སློབ་སྦྱོང་སྦྱངས་པ་དང་གྲོས་མོལ་དེ་ངས་གང་ཐུབ་ཐུབ་ཀྱིས་ངས་འཕྲོ་བརླག་གཏོང་གི་མ་རེད། དངོས་གནས་ལ་ཡིན་ད། ད་ག་ནང་བཞིན་གྱི་ང་བོད་ནས་སྐྱེས་དེ་ཡིན་དུས་ཙམ་པ་ལ་ང་བོད་ནང་ལོགས་ནས་སྐྱེས་དེ་ཡིན་པ་རེད། ང་བོད་ནང་ལོགས་ཀྱི་གནས་སྟངས་ཧ་གོ་གི་རེད། ང་རང་འདྲ་ཟིག་མཚོན་ན་བོད་ནས་སྐྱེས་ཡིན། པཱ་ལགས་མ་ལགས་སྤུན་ཀྱག་བཞི་ཡོད། ཚང་མ་བུ་ཡིན། ད་རྒྱུ་དེ་ཙམ་པ་ལ་ངའི་པཱ་ལགས་མ་ལགས་2016་གི་ལོ་ང་ཁོ་རང་གཉིས་ལ་ཡིན། པཱ་ལགས་མ་ལགས་གཉིས་ཀ་ཡིག་ཆ་དྲུག་ནང་ལོགས་ལ། ཁྱོད་རང་གཉིས་ང་པཱ་ལགས་མ་ལགས་རེད། ཨ་ནི་ང་ཁ་ན་ཌ་ལུང་པ་ཡོད་རེད། ང་ཚོ་བོད་མི་རིགས་ལ་དཀའ་ངལ་ཡོད་རེད། དཀའ་ངལ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལུང་པ་ལ་བཞུགས་ཡོད་རེད། དེ་ག་རེ་བྱས་ནས་བཞུགས་ཡོད་རེད། ང་ཚོ་བཙན་བྱོལ་བོད་གཞུང་དེ་རྒྱ་གར་ལུང་པ་ལ་ཡོད་རེད། དེ་ག་རེ་བྱས་ནས་རྒྱ་གར་ལུང་པ་ལ་བསྡད་དགོས་རེད། ད་ཅི་རིགས་ཙམ་པ་ལ་ཨ་ནི་ང་ཁ་ན་ཌ་ཡོད་རེད། ང་པཱ་ལགས་མ་ལགས་ཡང་ག་ལ་རེད་ལབ་ན། ཁྱོད་རང་ནས་མི་སུ་དང་སུ་ཡིན་ན་བཙན་བྱོལ་ལུང་པ་ལ། ཨ་ནི་ངའི་ནང་མི་དང་ད་དུས་ན་ནམ་བར་ཝན་ང་པཱ་ལགས་མ་ལགས་ཡིན་ལབ་འདུག་ང་བཙན་བྱོལ་ལུང་པ་ལ་ང་བཙན་བྱོལ་ལུང་པ་བསྡད་ཡོད་ར། ང་འདྲ་ཟེར་ན་ང་པཱ་ལགས་མ་ལགས་ཨང་དང་པོ་ནམ་བར་ཝན་མ་རེད། ང་དང་པོ་དེ་རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་ཁབ་ང་ཨང་དང་པོ་བརྩི་གི་རེད། ཨང་གཉིས་པ་དེ་བོད་གཞུང་དང་སོ་སོ་གི་རྒྱལ་ཁབ་རེད། གཉིས་པ་དེ་གསུམ་པ་དེ་སོ་སོ་གི་པཱ་ལགས་མ་ལགས། ང་ད་པཱ་ལགས་མ་ལགས་ཁོ་རང་གཉིས་ལབ་མྱོང་ཡོད། དེ་ཅིག་ཏུ་ཙམ་པ་ལ། ང་ཁ་ན་ཌ་སླེབས་ན་ཁ་ལག་མ་རག་ག་དེ་ལ་བསྡད་བསྡད་མེད། ང་རང་དབང་མེད་རེད་བསྡད་བསྡད་མེད། ང་དཀའ་ངལ་ཡོད། ང་དཀའ་ངལ་དེ་ག་རེ་ལབ་ན། ང་ཁ་ན་ཌ་ལུང་པ་ཡོད་རེད། བོད་ཀྱི་ནང་ན་དཀའ་ངལ་ཡོད། དེ་ཅིག་ཏུ་ཙམ་པ་ལ་ང་ཁ་ན་ཌ་ཡོད་དུས་ན་ང་མི་ཚེ་གང་ཚ་པེ་ཆ་རྐུབ་ལ་འཇུས་བསྡད་བསྡད་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ཅིག་ཏུ་ཙམ་པ་ལ་ཁྱོད་རང་གཉིས་ཆ་གིས་ང་ལ་དགོངས་པ་སྤྲད། ངས་བོད་བསྟན་པ་ཆབ་སྲིད་ཆེད་དུ་ཨ་ནི་རྒྱ་མིའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ངས་ཁ་གཏད་གཅོག་གི་ཡིན། ག་འདྲ་ཟིག་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ལ་བོད་རྒྱ་གཉིས་ཀྱི་བོད་ཀྱི་དཀའ་རྙོག་མ་སེལ་བར་དུ་ངས་གང་ཐུབ་ཐུབ་དང་གང་འཇོན་འཇོན་གྱི་ཐོག་ནས་ངས་བོད་བསྟན་པ་ཆབ་སྲིད་ཆེད་དུ་ངའི་ལུས་པོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེས་གཙོས་པའི་བོད་མི་ས་ཡ་7། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཆེད་དུ་ངས་གང་ཐུབ་ཐུབ་ཀྱི་ངས་དཀའ་ལས་རྒྱག་གི་ཡིན། དེ་བྱེད་དུས་ཙམ་པ་ལ་ངའི་མི་ཚེ་གི་ནང་ལོགས་ལ་ཁྱོད་རང་གཉིས་ང་པཱ་ལགས་མ་ལགས་རེད། ཁྱོད་རང་གཉིས་རྒྱ་མི་གི་མེ་མདའ་གི་འོག་ལ་མྱོང་བསྡད་ཡོད་རེད། ཁྱོད་རང་གཉིས་དགོང་དག་གཉིད་ཁུག་ན་ཉི་མ་ག་རེ་ཨ་རི་ཁྱོད་རང་གཉིས་ཁ་ལག་ཟ་གི་བྲོ་བ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཁྱོད་རང་གཉིས་རྒྱ་ལ་རྩ་བ་ནས་ནི་དགོངས་དག་ཞུ་ཡིན། ང་པཱ་ལགས་མ་ལགས་གཅིག་བྱས་ན་ཁྱོད་རང་གཉིས་རྒྱ་མི་གིས་འཇུ་གི་རེད་ལ། འཇུས་ན་ང་ཁྱད་སུ་མེད་ལ། ང་ལ་གདམ་ཁ་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་ང་རང་དབང་ལུང་པ་ལ་ཡོད་རེད། ངའི་དམིགས་ཡུལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཕ་ས་ཕ་ཡུལ་ལ་གདན་འདྲེན་ཞུ་དགོས་ཡ། བོད་མི་གཞིས་བྱེས་བོད་མི་མཉམ་དུ་ཡོང་དགོས་ཡ་དེ་ངའི་མི་ཚེ་གི་ནང་ནས་དམིགས་ཡུལ་དང་པོ་དེ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་སྒང་ལ་གདན་འདྲེན་ཞུ་ཡ་གི་འགན་འཁྲི་དེ་ང་ལ་ཡོད་རེད། ང་སོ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 ་ལ་དྲི་བ་གཏོང་གི་ཡོད། ང་སུ་རེད། ང་སངས་རྒྱས་སྐྱབས་ཡིན། ང་བོད་པ་ཡིན། ངའི་རྒྱལ་ཁབ་དང་མི་རིགས་ལ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་པ་ནང་བཞིན་གྱི་ང་ཁ་ན་ཌ་ནང་གཅིག་པུ་དུ་བསྡད་ན་རྩ་བ་ཉིད་ནས་འགྲིག་གི་མ་རེད། སོ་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 ལ་དྲི་བ་གཏོང་གི་རེད། ང་ཚོ་བཙན་བྱོལ་ལུང་པ་ལ་ ཆབ་སྲིད་ལ་ཆགས་བསྡད་ཡོད་རེད། ང་ཚོ་ད་ག་ཚོད་ཅིག་ཕ་ལ་མ་རེད་བ། འདི་ཙམ་མ་རེད་བ། ཀུན་ནས་ལས་རྒྱུ་མ་རེད། དེ་རྒྱུ་དུས་ཙམ་པ་ལ་ང་ཚོ་ཚང་མ་ར་ལུས་རེ་ལུས་རེ་རྒྱལ་བ་རིན་པོ་ཆེ་གི་གོང་ས་མཆོག་གི་འགན་ཡོད་རེད་གསུངས་པ་ནང་བཞིན་གི་ང་རང་གི་གང་ཐུབ་ཐུབ་དང་གང་འཇོན་འཇོན་གི་ལས་འགུལ་བརྩམ་གི་ཡོད། ད་ནང་བཞིན་གི་ཁྱོད་རང་ཚོ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་རིང་ང་སྐད་ཆ་བཤད་ས་ཚང་མ་མདོ་དབུས་ཁམས་གསུམ་བོད་རྒྱལ་ཁབ་དང་མི་རིགས་ཀྱི་དངོས་གནས་དྲང་གནས་ཤ་ཁྲག་གཅིག་པ་རྐྱང་རྐྱང་ཡིན་དུས་ཙམ་པ་ལ་ངའི་སེམས་ཀྱི་སྐད་ཆ་བཤད་གི་ཡོད། ད་ཁྱོད་རང་ཚོ་ལ་དངོས་གནས་ལ་ཡིན་ད། དེ་བྱེད་དུས་ཙམ་པ་ལ་2017གི་ལོ་ང་པ་ལ་མ་ལ་ཝི་ཆེ་ཊི་ལ་ལོ་གང་ད་སྐད་ཆ་བཤད་ཡིན། བཤད་ཡ་ཚང་མ་རྒྱལ་བ་རིན་པོ་ཆེ་རང་དང་རྒྱལ་གཅེས་དཔའ་བོ་དཔའ་མོ་170གི self immolation བྱས་རིགས་ཚང་མ་ང་ག་དུས་ནས་བཤད་གི་ཡོད། ང་པ་ལ་མ་ལ་ཁྱོད་རང་ནས་དགོངས་དག་ལེན། ང་ཁོ་རང་ནས་ཀྱང་དེ་བྱེད་དུས་ཙམ་པ་ང་ཤི་སོང་ན་སྐྱོན་ཡོད་མ་རེད། བོད་བསྟན་པ་ཆབ་སྲིད་ཆེད་དུ་ང་ཤི་སོང་ན་སྐྱོན་ཡོད་མ་རེད། ཁྱོད་རང་གཉིས་ཀྱང་ཡང་ཕྲུ་གུ་བཞི་ཡོད་རེད། ང་ཤི་སོང་ན་ཡིན་གཅིག་མིན་གཉིས་མི་གཅིག་ཤི་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་གཅིག་མིན་མི་གཅིག་ཤི་དགོས་ཡོད་རེད་ལབ། ང་པ་ལ་མ་ལ། ཁྱོད་རང་ཚོ་གཅིག་བྱས་ན་ནང་མི་གང་ཟག་རྒྱ་མི་བཙོན་ཁང་ནང་འགྲོ་གི་རེད་ལབ། ང་རྩ་བ་ཉིད་ནས་དགོངས་དག་ཞུ་གི་ཡོད་ལབ། ང་ཁྱོད་རང་གཉིས་བརྩེ་བ་ཡོད་ལབ། ང་ཁྱོད་རང་གཉིས་བརྩེ་བ་ཡོད་རེད། ང་ལ་གདམ་ཁ་ཡོད་མ་རེད། ང་ཤི་རྒྱུ་ལམ་པ་ཡོད། ང་མི་རིགས་ཀྱི་དཀའ་ངལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཁྱོད་རང་གཉིས་སེམས་ཁྲལ་རྩ་བ་ནས་མ་བྱ་ལབ། ང་པ་ལ་མ་ལ་གཉིས་ཀྱང་ངས་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡག་གི་དཀའ་ལས་རྒྱག་དགོས། ཁྱོད་རང་གཉིས་པ་ལ་མ་ལ་གཉིས་བསོད་བདེ་ཆེན་པོ་རེད་ལབ། ང་པ་ལ་མ་ལ་གཉིས་ཀྱང་ལ། གང་ཡིན་ཟེར་ན། ངས་ཨ་རང་དང་མཐའ་མ་དེ་ནས་ཁྲི་པ་རྒྱ་རྐུ་མ་རྒྱག་འདི་ལ་བསྡད་མེད་ལབ། ངས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ངས་དཀའ་ལས་རྒྱག་གི་ཡོད་ད་ལབ། ཁྱོད་རང་གཉིས་སེམས་ཁྲལ་རྩ་བ་ནས་མ་རྒྱག་ལབ། ངས་རྒྱལ་གཅེས་དཔའ་བོ་དཔའ་མོ་ནང་བཞིན་གྱི་ངས་དཀའ་ལས་རྒྱག་དགོས་ལབ། གང་ཐུབ་ཐུབ་ཐུབ་ང་རང་ལ་ནུས་པ་གང་ཡོད་ཡོད་དེ་ངས་དཀའ་ལས་རྒྱག་གི་ཡིན་ཟེར། དེ་བྱེད་དུས་ཙམ་པ་ལ་པ་ལ་མ་ཁྱོད་རང་གཉིས་བསོད་བདེ་ཆེན་པོ་རེད། སྐྱིད་པོ་ཅིག་ལྷོད་ལྷོད་ཅིག་བསྡད་ཨ་ལབ། ཁྱོད་རང་གཉིས་སེམས་ཁྲལ་མ་བྱེད་ལབ། ང་པ་ལ་མ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་ང་དགོངས་པ་ཞིག་སྐད་ཆ་ད་ལྟ་པ་ལ་མ་ང་སྐད་ཆ་འདི་འདྲ་བཤད་ན་ང་ཨ་རིའི་འགྲོ་ནས་ཡིན། མི་སུ་ཡིན་ན་ང་ཚོ་ཚང་མ་བོད་པ་རེད། མང་ཆེ་ང་ཧ་གོ་རེད། ང་ཧ་གོ་རེད། ང་དཀོན་མཆོག་ལམ་པ་ལ་ངའི་ཚང་མ་ང་མཐོང་གི་ཡོད་རེད། དངོས་གནས་ལ་ཡིན་ད། མང་ཆེ་བ་ནི་ཁ་ཟེར་ན་ཨོ་ང་རྒྱ་ནག་ལ་སྐོར་ལ་འགྲོ་གི་ཡོད། ང་བི་ཟ་གཅིག་གཅིག་གཅིག་ཡིན་དེ་འདྲ་ལབ་དགོས་ད། བི་ཟ་ང་ལ་དགོས་གི་རེད། ཁྱོད་རང་ཚོ་ལ་ཧེ་པི་ནེ་སི་བདེ་སྐྱིད་དགོས་ན་ང་ལ་བདེ་སྐྱིད་དགོས་གི་རེད། གཅིག་པ་རེད། ཁྱོད་རང་ཚོ་འགྱོ་ཡ་མེད་རེད། ང་འགྱོ་ཡ་མེད་རེད། ཁྱོད་རང་ཚོ་ལ་བདེ་སྐྱིད་དགོས་པ་དང་ང་ཡང་སྡུག་བསྔལ་དགོས་མ་རེད། དེ་བྱེད་དུས་ཙམ་པ་ལ་ང་རྒྱ་མིའི་བཙོན་ཁང་ནང་འགྲོ་ཡ་དེ་ངས་ཁོང་གི་ཆེད་དུ་དཀའ་ངལ་མ་རེད་ད། དངོས་གནས་དྲང་གནས་མ་རེད། ངའི་བོད་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་རེད། ངའི་དགྲ་བོ་རྒྱ་ནག་དམར་གཞུང་གི་ཧ་གོ་ཡི་སྟེང་ནས་སོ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 ་ནུས་པ་ཅི་ཐུབ་གང་ནས་འགྲོ་གི་ཡིན་མ་གཏོགས་ང་ད་བར་རྒྱ་མིའི་བཙོན་ཁང་ནང་འགྲོ་དགོས་ང་རྩ་བ་ཉིད་ནས་དགའ་ཡི་མེད། དེ་ན་ང་ཆ་ཞིག་ཡོད་མ་རེད། ཨ་ཡིན་ན་ང་བོད་པ་རེད། ང་དཀའ་ངལ་ཡོད། ང་ཁྱིམ་དུ་ན་ང་དཀའ་ངལ་ཡོད། ངའི་དཀའ་ངལ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་ཡིན་ན་ད་ག་ཟེ་ཚོང་ཅི་ཆག་པོ་སྒེར་གྱི་དཀའ་ངལ་དེ་འདྲ་རྩ་བ་ཉིད་ནས་མིན་ད། དཀོན་མཆོག་མེད། ཉི་མ་ཚ་བོ་ཡོད་ན་རེད། གནམ་གཤིས་གྲང་མོ་ཡོད་ན་རེད། ག་རེ་ཡིན་ན་བ་མ་ཤེས་པ་ད་ནི་ངས་བོད་མི་ས་ཡ་དྲུག་སེམས་ཀྱི་ནང་ལ་བཞག་སོང་ན། ངས་ག་དུས་ཡིན་ན་ངས་ལས་ལ་གཏོང་ན་ང་འགྲོ་གི་ཡོད། རྒྱ་མི་བཙོན་ཁང་དེ་འགྲོ་དགོས་ཡ་དེ་ཁྱོད་རང་ཚོ་ང་ལ་ཐུགས་རྗེ་ཆེ་ལབ་དགོས་གི་མ་རེད། གང་ཡིན་ཟེར་ན་ང་བོད་པ་རེད། ང་ལ་འགན་ཡོད་རེད། ཁྱོད་རང་ཚོ་ང་ཐུགས་རྗེ་ཆེ་ཞུ་དགོས་གི་མ་རེད། གང་ཡིན་ཟེར་ན་ང་ལ་རི་སི་པོན་སི་བི་ལི་ཊི་ཡོད་རེད། ཁྱོད་རང་ཚོ་ལ་གཅིག་པ་གཅིག་རྐྱང་ཡོད་རེད། ཁྱོད་རང་ཚོ་ང་ཐུགས་རྗེ་ཆེ་ཞུ་དགོས་གི་མ་རེད། ང་བོད་པ་ཚོ་ལ་ལབ་གི་ཡོད། ཁྱོད་རང་ཚོ་ང་ལ་ཨོ་ཐུགས་རྗེ་ཆེ་ཟེར་བཀའ་དྲིན་ཆེ་ལབ་ཡིན་ན་ཡང་ང་ལ་ཐུགས་རྗེ་ཆེ་ལབ་དགོས་གི་མ་རེད། ང་བོད་པ་རེད་ལབ། ང་ལ་འགན་ཡོད་རེད་ལབ། ང་འགན་ཞིག་ཡོད་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ཁོང་ཉིད་རང་བོད་ཀྱི་པོ་ཏཱ་ལའི་དགོན་ལ་གདན་འདྲེན་ཞུ་ཡག་གི་འགན་དེ་ང་ལ་ཡོད་རེད་ལབ་ནས་ང་རང་ག་དུས་ན་བསམ་བློ་གཏོང་ནས་འགྲོ་གི་ཡོད། དེ་ལྟར་དྲང་མོ་བཤད་རྒྱུ་ང་རང་ཉིད་ལ་ལས་འགུལ་སྤེལ་ན་མང་པོ་ཐུགས་རྗེ་ལ་འགྲོ་གི་མེད། ང་རང་སྒེར་གྱི་ད་ག་མང་པོ་འགྲོ་གི་འདུག་ད་ང་བསམ་བློ་གཏོང་གི་མེད། ང་ཚེ་སྲོག་གཏོང་དགོས་ན་ད་ང་རྩ་བ་ཉིད་ནས་སེམས་ཁྲལ་རྩ་བ་ཉིད་ནས་མེད། ད་སེམས་ཁྲལ་མེད། 2021ལོ་ང་ཕར་སི་ཊི་པི་སི་འོག་ཏུ་འགྲོ་དུས་ཙམ་པ་ལ་ང་ཁ་ཆེ་ཁུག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 ་ལ་ཉལ་དུས་ཁ་ཤས་ཀྱི་སྟོང་ཡོད་རེད། བརྒྱད་ཡོད་རེད། ཡིན་ན་ཡོད། ང་ལུས་པོ་ནང་རྒྱལ་བ་རིན་པོ་ཆེ་དང་ཊི་བེ་ཊན་ཕ་ལེག་གི་མ་གཏོགས་ཡོད་མ་རེད། དེ་ངའི་ཆེད་དུ་ང་ཤི་སོང་ན་ང་སེམས་པ་དགའ་གི་ཡོད། ང་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། དེ་ཚོ་དྲང་མོ་བཤད་ཀྱི་ཡོད་ད། དེ་ག་རང་ཡིན་མ་གཏོགས་གཞན་པ་ང་གཅིག་ང་སུམ་ཅུ་བྱ་བ་ཁ་མ་ཚུད་པ་ང་གཅིག་ད་ང་སུ་གཅིག་ཆེན་པོ་ཞིག་འགྲོ་གི་མེད་ད། ཆུང་ཆུང་འགྲོ་གི་མེད་ད། ང་ཚོ་ས་ཆ་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚང་མ་ཧ་གོ་རེད་ད། ད་ང་ས་ཆ་ཆུང་ཆུང་དེ་འདྲ་དེ་དགོང་དག་གང་ལས་ནས་ཉལ་བསྡད་ཀྱི་ཡོད། ང་སེམས་ཁྲལ་མི་འདུག་ང་གཅིག་ཤི་ལོང་དང་ཚང་མ་མི་འདུག་གང་ཅི་ན་ང་ལུས་པོ་ནང་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་གཅིག་གི་ཆེད་དུ་ང་ཤི་སོང་ན་རྒྱ་མི་གི་ང་མི་བཏང་ན་བསད་བཞག་ན་ང་རྩ་བ་ནས་འགྱོད་པ་མེད། ང་མི་ཚེ་ང་དཀོན་མཆོག་ང་འགྱོད་པ་མེད། ང་ད་ག་ཟེ་ཁ་གི་ཤེས་ཀྱི་མ་རེད་ད། ང་སེམས་ཐོག་ནས་སྐད་ཆ་དཀོན་མཆོག་ཡིན་ད། ང་སྐད་ཆ་དྲང་མོ་བཤད་གི། ཁྱོད་རང་ཚོ་ལ་སྐད་ཆ་བཤད་ཡ་ཁྱོད་རང་ཚོ་ང་ནང་མི་གཅིག་པ་འདྲ་རེད། ང་ཚོ་ཤ་ཁྲག་གཅིག་པ་རེད། མདོ་དབུས་ཁམས་གསུམ་གྱི་མི་རིགས་བོད་རྒྱལ་ཁབ་གཅིག་མི་རིགས་གཅིག་རྒྱལ་བ་རིན་པོ་ཆེ་ཆོས་འདི་བཞིན་ཉིད་ལ་སྐྱབས་མགོན་རེད། ང་ཚོ་ཚང་མ་སྐྱབས་བཅོལ་ས་དེ་སུ་རེད་ཟེར་དུས་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་གི་རིག་པ་སྒྲིམ། མི་རིགས་ཁྲོད་ནས་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད། སོ་སོ་ག་དུས་ན་གོང་ས་མཆོག་གསུང་གི་འདུག་མི་དང་མ་ཡི་མ་ཡི་ཆུང་ཆུང་ལབ་ཡིན་ན་ཁྱོད་རང་གི་གཞན་པ་ཁ་ཤས་ཡོད་མ་རེད། ག་དུས་ན་སོ་སོ་གི་འགྲོ་བ་འདི་རིགས་ཀྱི་ཨ་སི་ཡོད་ས་རེད། སོ་སོ་ལ་དྲི་བ་གཏོང་ང་སུ་རེད། ང་ག་རེ་བྱེད་དགོས་ས་རེད་རོ། མི་ཚང་མ་ངའི་ལས་འགན་ཅི་རིགས་དགོས་རེད་དགོས་རེད། ལས་འགན་སྤེལ་དགོས་རེད་ལབ་དུས་ཚང་མ་རྦད་དེ་སང་ཉིན་ཨོ་ད་བ་ལ་ རེད་ཟེར་ན་མ་རེད་ད། མི་རེ་རེ་རེ་ལ་ལམ་ཁ་ལོགས་ཀ་ལོགས་ཀ་ཡོད་རེད། དགེ་རྒན་གྱི་ཕེབས་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། མ་རེད། དེ་དུས་ཙམ་པ་ལ་དངོས་གནས་ཚང་མ་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་87ལ་ཕེབས་ཀྱི་ཡོད་རེད། ང་ཚོ་ཚང་མ་གིས་སང་ཉིན་གོང་ས་མཆོག་སྐུ་ལ་གདན་འདྲེན་ཞུ་ཡ་དང་ང་ཚོ་བསམ་བློ་གཏོང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། སུས་ལས་འགུལ་སྤེལ་ན་དེ་ལ་རྒྱབ་སྐྱོར་བྱ་རོགས་གནང་། ང་རང་ཡིན་ན་སུས་ལས་འགུལ་སྤེལ་དགོས་ན་དབུ་མའི་ལམ་སེལ་ཡིན་ན་རེད། རང་བཙན་སེལ་དགོས་ན་ང་འཇོན་བྱ་གི་ཡོད། ང་རང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་བཙན་དང་དབུ་མའི་འདི་ལ་ང་ལྟ་བུ་གི་ང་ང་རང་ལ་ལྟ་གྲུབ་ཡོད། ང་ང་རང་གི་རྒྱལ་བ་རིན་པོ་ཆེ་དགོངས་བཞེད་ནང་བཞིན་ང་འགྲོ་གི་ཡོད། དེ་ལ་རང་བཙན་སེལ་ན་ཟེར་ན་ང་ཨ་རྒྱ་གཏན་ནས་བྱ་ཡོད་ཀྱི་མེད་དེ་ཁོ་རང་ཚོ་ལ་ཅིག་རེ་བ་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོས་དུས་ནམ་ཡང་རེ་བ་མ་གཏོང་རོགས། གོང་ས་མཆོག་ང་ཚོ་ལ་དངོས་གནས་འཛམ་གླིང་གི་ཞི་བདེ་གི་དེད་དཔོན་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཡོད་རེད། ང་ཚོ་ཐུགས་ཀྱི་ཆེད་དུ་རེད། དཀོན་མཆོག་གསུམ་རེད་ད། ཡུ་ཀེ་རེན་འདྲ་བོ་ཡིན་ན་ཁོང་ཚོ་ལ་མགོ་ཡོད་ན་ང་ལ་ཡོད་རེད། ཁོང་ཚོ་ལ་མགོ་ཁྲིད་ཡོད་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་དུས་ཙམ་པ་ལ་ང་ཚོ་གི་བསམ་བློ་གཏོང་ཡི་གེ་སྤེལ་དགོས་ཡ་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་ནང་ལོགས་ཡིན་ན། 2009ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170ད་ལྟ་བར་ལ་self immolation བྱས་ཡོད། སུའི་ཆེད་དུ་བྱས་རེད། ང་ཚོ་གི་ཆེད་དུ། ཁོང་ཚོ་ད་གཟོད་ཕྱུག་པོ་མེད་ན་འདི་འདྲ་མ་རེད། ང་ཚོ་གི་ཆེད་དུ་ཁོང་ཚོ་ལ་དཀའ་ངལ་ཡོད་རེད། རྒྱ་མི་གི་སྡུག་པོ་བཏང་ན་དཀའ་ངལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་2022གི་སྤྱི་ཟླ་2པ་ཚེས་པ་25ལ་རྒྱལ་གཅེས་དཔའ་བོ་བཞི་པ་སྐད་གྲགས་ཅན་ཚེ་དབང་ནོར་བུ་ལགས་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་གི་མདུན་ལ་self immolation བྱས་རེད། སུའི་ཆེད་དུ་བྱས་རེད། ང་ཚོ་གི་ཆེད་དུ། སོ་སོ་སོ་ལ་དྲག་གཏོང་དགོས་རེད། ཁོ་ད་ག་སེ་ཅིག་ཨ་ར་ན་རབ་ཟི་འདྲ་ཉུང་པ་མ་རེད། ཁོ་ལ་དཀའ་ངལ་ཡོད་རེད། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་2022གི་སྤྱི་ཟླ་3པ་གི་ཚེས་པ་27ལ་རྒྱལ་གཅེས་དཔའ་བོ་ཀེབ་ཊེན་ཚོ་གི་དགུང་ལོ་81ལ་སླེབས་དུས་ནི་མི་གཅིག་ཨ་མདོ་རྔ་བ་ནས་མེ་མདའ་བཏང་ཡོད། རྒྱ་མི་ལ་ངོ་རྒོལ་བྱས་བཏང་ཡོད། ཁོ་རང་བོད་རང་བཙན་ཡོད་དུས་སྐབས་སུ་གི་སྐྱེས་རྒྱུ་དེ་འདྲ་རེད། ཚེ་དབང་ནོར་བུ་ཡིན་ན་དགུང་ལོ་25རེད། བོད་རང་བཙན་ཤོར་ནས་རྗེས་ལ་སྐྱེས་རྒྱུ་དེ་འདྲ་རེད། དེ་བསམ་བློ་གཏོང་དང་ང་ཚོ་དངོས་གནས་དྲང་གནས་ང་ཚོ་ས་དང་གནམ་འཇིག་གི་ཡོད་རེད། དེ་འདྲ་གི་ད་ང་ཚོ་བཙན་བྱོལ་དང་བོད་ཀྱི་ནང་གི་མི་དེ་ཚོ་རྩ་བ་ནས་ང་ཚོ་འདྲ་གི་ཡོད་མ་རེད། དེ་བྱས་དུས་ང་ཚོ་ཡིན་ན་དངོས་གནས་རིག་པ་སྒྲིམ། བསམ་བློ་གཏོང་། རྡོག་རྩ་གཅིག་སྒྲིལ་བྱེད། མཐུན་སྒྲིལ་བྱེད། དངོས་གནས་དྲང་གནས་ད་ང་སྐད་ཆ་མང་པོ་བཤད་ཀྱི་མེད་ར། ཨ་ནི་ཊོ་རོན་ཊོ་ནང་བོད་པ་ད་ཊོ་རོན་ཊོ་གཅིག་པུ་ལ་ཁྲི་གཅིག་ད་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ང་འདྲ་ཟེར་ན་ང་དེ་ལས་ནས་ལོ་དྲུག་བདུན་ཟེར་ཡིན། བོད་པ་དངོས་གནས་དྲང་གནས་ཊོ་རོན་ཊོ་ལ་བོད་པ་ཚང་མ་དཀོན་མཆོག་གསུམ་རྒྱ་མི་ཨེམ་བྷི་སི་ད་ལས་གི་མང་ཆེ་ལས་གི་མི་འདུག་ད། ང་དངོས་གནས་དྲང་གནས་ཊོ་རོན་ཊོ་བོད་པ་དེ་ཚོ་དཔེ་མི་སྲིད་དགའ་བོ་ཡོད། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་འདུག་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། ཡིན་ན་རྒྱ་མི་གཞུང་ཚབ་ཁང་ད་མང་པོ་སུ་ལས་ཐུབ་ཀྱི་མ་རེད། སོ་སོ་ལ་ཉོ་ཅིག་སྤུ་གུ་ཡོད་རེད། ཁྱོ་ག་ཡོད་རེད། སྐྱེ་དམན་ཡོད་རེད། ནང་མི་མང་པོ་ཡོད་རེད། ཚང་མ་ལ་ཁ་གསོ་དགོས་རེད། ཡིན་ན་ཡང་ད་ང་ཚོ་འདྲ་ཟེར་ན་དཀའ་ལས་རྒྱག་གི་ཡོད་རེད། ད་བྱེད་དུས་ཙམ་པ་ལ་ང་ཊོ་རོན་ཊོ་བོད་པ་དེ་ཚོ་ལ་ཇོ་བོ་རིན་པོ་དཔེ་མི་སྲིད་དགའ་བོ་ཡོད། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ། ཨ་རི་དང་ཡུ་རོབ་གང་བལྟས་ན་ཊོ་རོན་ཊོ་མིག་དཔེ་ལྟ་དགོས་ཡ་ཅིག་རེད། དངོས་གནས་དྲང་གནས་ང་ཊོ་རོན་ཊོ་བོད་པ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཚང་མ་ལ་དངོས་གནས་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་ཁོ་རང་མི་འདུག་ང་ལོ་གསུམ་བཞི་ཙམ་དཀའ་ལས་རྒྱག་དང་ང་བོད་པ་དེ་ཚོ་དཔེ་ཧ་ལས་གི་འདུག་དངོས་གནས་དྲང་གནས་ང་དཀའ་ལས་རྒྱག་འགྲོ་དུས་བོད་པ་ཊོ་རོན་ཊོ་བོད་པ་ཁོང་ཚོ་ཚང་མ་ཡིད་ཆེས་མི་འདུག་འདི་འདྲ་ཡག་པོ་དངོས་གནས་དྲང་གནས་མདང་དགོང་last night ང་ཧ་ལས་གི་འདུག་ཉི་མ་མང་པོ་ཧ་ལས་གི་འདུག་དཔེ་བཞག་ན་ཨ་ཅག་ཡེ་ཤེས་ལགས་དེ་ལ་ཡོད་རེད། མདང་དགོང་དང་ཨ་ཅག་ཡེ་ཤེས་ལགས་གི་ཉང་ཅིག་དེ་གི་ང་ཧ་ལས་སོང་ཉང་ཅིག་ཨ་ནི་སངས་རྒྱས་སྐྱབས་སུ་ཁྱོད་རང་པིས་ཝོག་གི་འགྲོ་ཡ་ར། ཨ་ནི་ཁ་མི་སེ་ཊར་ཌེ་ལ་ཨ་ནི་སྐུ་མཁྱེན་ཁྱོད་ང་བུག་བྱེད་ཅིག་ང་དེ་ཧས་བྷན་ཌི་དེ་མཉམ་དུ་ཁ་ལག་ལན་ཅིག་ཌི་ནར་བཅར་གི་ཡིན། ད་འདི་འདྲ་ནང་ལབ་ན་ང་སེམས་ཤུགས་ང་དགའ་གི་ར་ཡིན་ནོ། མ་རེད། དངོས་གནས་ལ་ཡིན། འདི་འདྲ་འདྲ་བོ་ཅིག་དང་ང་ཚོ་དངོས་གནས་ང་ཊོ་རོན་ཊོ་བོད་པ་དང་ཇོ་བོ་རིན་པོ་ཊོ་རོན་ཊོ་གཅིག་པོ་མ་རེད། ཨོ་ཊ་ཝ། སྦེལ་ཝིལ། ཁ་ན་ཌ་བོད་པ་དཔེ་མི་སྲིད་ཡག་པོ་འདུག་ང་ལ་ད་ལྟ་བར་ལ་རྒྱབ་སྐྱོར་དཔེ་བྱས་སོང་། ང་རང་ཡིན་ན་སེམས་ཤུགས་ཐེབས་པ་འདི་ན་འཕར་གི་འདུག་སྐད་ཆ་དྲང་མོ་ཡིན་ད། ད་བྱེད་དུས་ཙམ་པར་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལས་འགུལ་སྤེལ་དུས་ན་གང་མང་མང་རོགས་པ་རྒྱག་ཡག་གི་རེ་བ་ཡོད། ཨ་ནི་ད་ལཱ་སི་ཊི་དེ་ལ་ག་རེ་ཅིག་ལབ་ན། ད་ལྟ་ང་ལས་འགུལ་སྤེལ་ཡ་ལ་འགྲོ་སོང་དཔེ་མང་པོ་ཤོར་རེད། ཨ་ནི་ཨ་རི་གི་མི་ནི་སོ་ཊ་ནས་ཨ་ནི་དགེ་རབ་དགའ་ལབ་ཡ་ཅིག་འདུག་ཁོ་རང་ང་ལ་བདུན་ཕྲག་ག་རེ་གསུམ་འགྲོ་སོང་ར། ཁོ་རང་ང་ལ་ཕོན་སླེབས། ཨ་ནི་ཁོ་རང་ང་ལ་ག་རེ་ལབ་སོང་། སངས་རྒྱས་སྐྱབས་ཁྱོད་རང་གཅིག་པུ་པིས་ཝོག་གི་འགྲོ་གི་འདུག་ང་ཡོང་གི་ཡིན་ཟེར། ཁོ་ཁྱོད་སེམས་ཁྲལ་འདུག་ཟེར། ང་ལབ་ཡིན་ཁོ་རང་ལ། ཁྱོད་རང་ང་ལ་རྩ་ནས་སེམས་ཁྲལ་བྱ་མི་དགོས་ད་ལེ། ཁྱོད་རང་ངའི་ཆེད་དུ་རྩ་བ་ནས་ནས་པིས་ཝོག་གི་ཡོང་མི་དགོས་ད་ལེ། ཁྱོད་རང་ཡོང་ན་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་དྲུག་གི་ཆེད་དུ་ཁྱོད་རང་ལས་ན་ལས་ལེ་ར། ཡིན་ན་ང་ཁྱོད་རང་གི་མི་ཚེ་ལ་ང་འགན་འཁུར་ཐུབ་ཀྱི་མ་རེད་ལབ་ཡིན་ར། སྐད་ཆ་དྲང་མོ་ཁྱོད་རང་དངོས་གནས་བོད་རྒྱལ་ཁབ་རྒྱལ་བ་རིན་པོ་ཆེ་བསམ་གི་ཡོད་ན་ཁྱོད་རང་ཕེབས་ཤོག་ངའི་ཆེད་དུ་རྩ་བ་ནས་ནས་ཡོང་མི་དགོས་ལབ་ཡིན་ར། ང་སྐད་ཆ་དྲང་མོ་བཤད་དགོས། ང་དཀའ་ངལ་མེད་ལབ་ཡིན་ར། ཡིན་ན་ངས་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་བྱ་གི་རེད། ཁྱོད་རང་བོད་རྒྱལ་ཁབ་ཀྱི་ཆེད་དུ་ཕེབས་ཤོག་ལབ་ཡོང་ན་ཨ་ནི་ཁོ་ཡོང་གི་ཡིན་ཟེར། ད་བྱེད་དུས་ཙམ་པ་ལ་ཁོ་རང་ཡིན་ན་ཨ་རི་གི་མི་ནི་སོ་ཊ་ནས་རེད། ཁོ་རང་སྐྱེས་ས་བོད་ཀྱི་ནང་ལོགས་རེད། ཁམས་ཏྲེ་ཧོར་ནས་རེད། ཁམས་ཏྲེ་ཧོར་ནས་རེད། ད་ནང་བཞིན་གྱི་དེའི་རྗེས་ལ་ཁ་སང་ཨ་ནི་ང་ལ་ཨ་ནི་ཨ་རི་གི་མི་ནི་སོ་ཊ་གི་ཨ་ནི་ཏྲེ་ཧོར་སྐྱིད་སྡུག་དང་ཨ་ནི་ཏྲེ་ཧོར་གི་མི་མང་གི་དངོས་གནས་དྲང་གནས་ཀྱི་འགྲོ་སོང་ཌོ་ལར་7000་8000ཙམ་འགྲོ་གི་ཡོད་རེད། ད་ཚང་མ་ཏྲེ་ཧོར་གི་སྐྱིད་སྡུག་གི་མི་མང་ཚང་མ་གི་སྐད་ཆ་དྲིས་སོང་། དངོས་གནས་དྲང་གནས་དེ་ལ་ངས་ སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ར། ད་ལྟ་ང་ལ་ཐད་གཏོང་ལ་བཅར་བར་དངོས་གནས་མི་ནི་སོ་ཊ་གི་ཨ་ནི་ཏྲེ་ཧོར་གི་སྐྱིད་སྡུག་དང་ཨ་ནི་ཏྲེ་ཧོར་གི་མི་མང་ཁོ་རང་ཚོ་གི་དངོས་གནས་དྲང་གནས་བསམ་བློ་བཏང་ནས་ཨ་ནི་དཔེ་དང་ངས་ཁྱོད་འགྲོ་སོང་ཆེན་པོ་རེད། དེ་སྔོན་མ་དགེ་ལགས་ངས་སྐད་ཆ་བཤད་རེད། ང་ཁོ་རང་ལ་ཁྱོད་རང་འགྲོ་སོང་གཏོང་མི་དགོས་ལ་ཡིན། འགྲོ་སོང་ངས་གཏོང་དགོས་ལ་ཡིན། ང་ལ་པེ་ཤ་མང་པོ་ད་མེད་ལ་ཡིན། ང་ཌོ་ལར་5000་3000་ཙམ་དུ་ང་དཔེ་དང་བ་ཇ་ཁོ་རང་བཞི་ཤ་ཡོད་ལ་ཡིན། ང་རང་དེ་གཅིག་པུ་འདུག་ལ་ཡིན། བོད་མི་རིགས་ཀྱི་ཆེད་དུ་ང་དཀའ་བའི་རྒྱག་གི་ཡིན། ང་འགྲོ་སོང་གཏོང་གི་ཡིན་ལ་ཡིན། ཁོ་རང་ལ་ཨ་ནི་ཁོ་རང་ལ་ང་གཉིས་ཧ་བབ་རྒྱག་དགོས་ལ་ཡིན། བབ་རྒྱག་མི་དགོས་ལ་ཡིན། ཁྱོད་རང་ཕེབས་ཤོག་ལ་ཡིན། ཨ་ནི་འགྲོ་སོང་ངས་གཏོང་དགོས་ལ་ཡིན་ར། འོ་དེ་འདྲ་བྱས་ན་ནི་དེ་རྗེས་ལ་ཨ་ནི་ཏང་གི་ཁོ་རང་ཚོ་གི་ད་ཏྲེ་ཧོར་གི་ད་མི་མང་དེ་འདྲ་ཡོད་ར། ཨ་ནི་དགེ་ལགས་དེ་ང་ཕོན་ཡིན་ཟེར་ར། ཨ་ནི་ཨ་རི་གི་ཌོ་ལར་ག་ཚོད་ཟིག་6000 7000་ཟིག་ཡོད་ཟེར་ར། ཨ་ནི་ཁྱོད་རང་གཉིས་ཀྱི་དེ་ལ་ཅ་ལག་ཚང་མ་ལ་འགྲོ་སོང་གཏོང་ཟེར། དེ་བྱེད་དུས་ན་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་རེད་ར། དེ་འདྲ་འདྲ་བོ་མིག་དཔེ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། དངོས་གནས་དྲང་གནས་ལ་ཡིན་ད། དེ་བྱེད་དུས་ང་རང་གི་འདི་ནས་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་འདི་བྱས་ན་ནི་ཨ་རི་གི་མི་ནི་སོ་ཊ་གི་ཏྲེ་ཧོར་སྐྱིད་སྡུག་ལ་མི་མང་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཁོ་རང་ཚོ་ང་ལ་ག་རེ་ལབ་སོང་ལབ་ན། ཁྱོད་རང་གིས་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་རབ་དགའ་དང་མཉམ་དུ་ར་ཁྱོད་རང་མཉམ་དུ་སླེབས་གི་རེད། ཡིན་ན་ཁོང་ཚོ་སླེབས་ཐུབ་ཀྱི་མི་འདུག་ཨ་རི་གི་མི་ནི་སོ་ཊ་ལ། ཡིན་ན་ཡང་ཁོང་ཚོ་གི་སེམས་པ་དེ་ག་དུས་ན་ཁྱོད་རང་གཉིས་ཀྱི་མཉམ་དུ་ཡོད་པ་ཡིན་ལབ་སོང་ང་ལ་ར། ཨ་ནི་ང་ཚོ་སླེབས་ཐུབ་ཀྱི་མི་འདུག་ཨ་ནི་ཁྱོད་རང་གཉིས་འགྲོ་སོང་དཔེ་ཆེན་པོ་རེད། འགྲོ་སོང་ཚང་མ་གཏོང་གི་ཡིན། ཁོ་རང་ཚོ་མི་མང་གི་ར་དངོས་གནས་དྲང་གནས་ཤར་མདོ་འགྲོ་ནས་ཤི་དུ་འདྲ་དཔེ་དུ་500 1000་འདི་འདྲ་རྒྱག་གི་འདུག་ཟེར། ཨ་ནི་ང་ཐུགས་རྗེ་ཆེ་ལ་ཡིན་ར། དངོས་གནས་བྱས་ན་དགོས་གི་མ་རེད། ང་ལབ་མེད་ད། ཁོ་རང་ཚོ་རྒྱག་གི་ཡིན་ཟེར། ཁོ་རང་ཚོ་ང་ལ་ཨ་ནི་འགན་རོ་ཁར་སོང་ང་འགྲོ་སོང་ཆེན་པོ་ཡོད་རེད། ཨ་ནི་ཁར་སོང་ཁོ་གི་ད་ལབ་དེ་ཨ་ནི་ང་ཐུགས་རྗེ་ཆེ། ད་རིང་འདི་རྩ་རྒྱ་རྒྱ་ལ་དངོས་གནས་དྲང་གནས་ཏྲེ་ཧོར་སྐྱིད་སྡུག་མི་ནི་སོ་ཊ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་ད་ག་རང་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་ཆེ་གི་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་ཕྱི་ནང་གཉིས་ཤ་རི་གཅིག་གི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་འདི་ཁ་ན་ཌ་ཁྲོ་རོང་ཁྲོ་གི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། དེ་རྗེས་ཙམ་པ་ལ་ད་ལྟ་ངའི་ཞི་བའི་གོམ་བགྲོད་ཚར་གསུམ་པ་དེ་འདི་ར་ཅིག་འགོ་ཚུགས་ཀྱི་ཡོད། ཨོ་ཁེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཁེ། ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལོ། ཨོ་ད་ཞི་བའི་གོམ་བགྲོད་ད་ལྟ་རང་འདི་ནས་འགོ་ཚུགས་ཀྱི་ཡོད། ད་འདི་ལ་བོད་པ་མང་པོ་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་ཅན་དང་ཁྲོ་རོང་ཁྲོ་བོད་པ་ཚང་མ་ཐུགས་རྗེ་ཆེ། ངའི་ཞི་བའི་གོམ་བགྲོད་གི་འགྲོ་རོགས་ཅོ་རབ་དགའ་ལགས་དེ་ཕེབས་སོང་། ཅོན་འདི་ཅོན། ཏུ་ཤི་ཨོ་ལག་པ་འདི་མ་ཅོན། འདི་ཅོག་ཅོན། ཕར་ཅོག་ལ་ཀེ་མ་ར་ཡོད་རེད། སོ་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 གི་འགྱེད་ཚད་དཔག་ཚད་རེད། ཅིག་བྱས་ན་འགྲིག་གི་འདུག་དྲན་གི། ད་རང་གི་ཉི་མ་གཅིག་འགྲོ་ཡ་ཡིན་ན་རེད། ཞག་པོ་གཅིག་འགྲོ་ཡ། སོ་སོ་ཡིད་བརྟན་ཡོང་མཁན་གི་ཡིད་བརྟན་ལ་བལྟས་པའི་གི་ཡིད་བརྟན་ཐོག་སོ་སོ་ལས་ཀ་འགྲིག་དགོས། ཨེ་ནི་བློ་གཞུང་མེད་ན་སོ་སོ་དཀའ་ལས་རྒྱག་ག་རེ་ཡིན་ན་ཅིག་བྱེད་དགོས་རེད་དྲན་གི་འདུག་གཞན་པ་ཡང་ང་ཚོ་བོད་པ་ནོར་བུ་ཕ་ཚིག་བཙན་དྲག་དེ་ང་ཚོ་སི་ཀུ་ཐེག་མར་དྲན་གི། རྒྱ་མིའི་གཞུང་ཚབ་འདི་ལ་ཉི་མ་གཅིག་ཡིན་ན་ལ་སྐད་རྒྱག་ན། སང་ཉིན་ད་མོ་ར་ཡོང་གི་མོ་ར། གཞན་པ་ཡང་ད་དེ་རིང་ན་མི་ཤེས་ར་ཤེས་ཤེས་མ་རེད། ཆར་པ་ལས་སུ་ཨོབ་ཤེས་ཤེས་པར་རྒྱག་དེ་ར་ཕྱིན་ཚོ། མི་ནི་སོ་ཊ་ནས་ཕེབས་པའི་ར་ཀོ་ལ་གཉིས། ཀུང་ཤུ་ཁྱི་རོ་ནས་ཨོ་ཊ་ཝ་ནས་ཕེབས་བྱས་ང་ཚོའི་ལས་འགུལ་འདི་འགོ་བཙུགས་ཡ་རེད་ཤག་ཡ། ད་ལྟ་གཟིགས་བཞིན་པ་དེ་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ན་ཡོད་པའི་གི་རྒྱ་མིའི་དོན་གཅོད་ཁང་240 Saint George Street ཁ་ཐུག་དེ་ད་དེ་རིང་རེས་གཟའ་ཉི་མའི་ཉིན་མོ་དེ་ སངས་རྒྱས་སྐྱབས་ལགས་དང་རབ་འབྱོར་ལགས། རབ་དགའ་ལགས་ཡིན་པ་འདྲ། རབ་དགའ་ལགས་མི་ནི་སོ་ཊ་ནས་ཡར་ཆིབས་བསྒྱུར་གནང་བྱས། ད་རང་ཞོགས་ཀས་འདི་རུ་ཆིབས་བསྒྱུར་གནང་སོང་། ཨ་ནི་རབ་དགའ་ལགས་དང་སངས་རྒྱས་སྐྱབས་ལགས་རྣམ་པ་གཉིས་ད་དེ་རིང་ཊོ་རོན་ཊོ་ནས་ཡར་ཨོ་ཊོ་ཝ་གོམ་བགྲོད་ཞི་བའི་གོམ་བགྲོད་ཕེབས་ཡ་རེད་ཤག་འདིའི་ནང་ལོགས་དེ་ད་ས་གནས་ཚོགས་པ་སྐྱིད་སྡུག་ཁག་ལྔ་ནས་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ། བུད་མེད་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས། ཨ་ནི་མི་མང་ཁག་མང་པོ་ཅིག་ཕེབས་བྱས་ཏེ་ཨ་ནི་རྣམ་པ་གཉིས་ཕེབས་ལམ་ལ་ཨ་ནི་ག་སུ་རེད། གེགས་མ་ཡོང་གི་དོན་དག་དེ་བྱས་བྱས་ཚང་མར་དེ་ཆིབས་བསྒྱུར་གནང་བཞག་ཐུགས་རྗེ་ཆེ་ཞུ་གི་ཡོད། སངས་རྒྱས་སྐྱབས་ལགས་ཆ་བཞག་པ་ཡིན་ན་ད་དེ་རིང་གོམ་བགྲོད་འདི་ཐེངས་གསུམ་པ་ཆགས་འགྲོ་གི་ཡོད་རེད། ཨ་ནི་རབ་དགའ་ལགས་སྔ་མོ་ཝ་ཤིང་ཊོན་ཌི་སི་ཕྱོགས་ལ་རྐང་འཁོར་བརྒྱུད་བྱས་ཨ་ནི་འདུག་ཞི་བའི་གོམ་བགྲོད་རྐང་འཁོར་གྱི་གོམ་བགྲོད་ཅིག་གནང་བཞག་དེ་ཡིན་པ་སོང་ཙང་ཨ་ནི་རབ་དགའ་ལགས་དེ་རིང་མི་ནི་སོ་ཊ་ནས་ཡར་ཨ་རི་ནས་ཆིབས་བསྒྱུར་གནང་བྱས་ཨ་ནི་ཁེ་ན་ཌ་གི་ད་ང་ཚོ་གི་དཔའ་བོ་སངས་རྒྱས་སྐྱབས་ལགས་ཆ་ཆེན་དུ་མཉམ་ཞུགས་གནང་ག་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་རང་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཨ་ནི་སྐུ་ཚབ་གཉིས། ཁེ་ན་ཌ་དང་ཨ་མི་རི་ཀའི་གི་སྐུ་ཚབ་གཉིས་ཨ་ནི་དེ་ཁེ་ན་ཌ་གི་གྲོས་ཚོགས་གཞུང་གི་གྲོས་ཚོགས་ནང་ལ་འདུག་ད་ག་སུ་རེད། ད་དུ་ལ་ཕར་པའི་ངས་ལ་པར་རྒྱག་ཚང་མ། ཡ་ཡ། ཡ་ངས་པར་རྒྱག་ཡ། ཁྱེད་ཚོ་ཚང་མ་གུབ་བསྡད་ངས་པར་ ཡ་ཚུར་རོགས་རོགས་གནང་ན་ཡག་པོ་འདུག་ཚང་མ་ཚང་མ་མཉམ་དུ་བསྡད་དེ་ཁོང་འདི་གི་ཞིག་ས་ལི་ཁོང་ལ་ཁྱོད་རང་ཞུ་ད། ལོག་ལོགས། འདི་ཁ་པར་འདི་ཞིག་ ལོག་ལོགས། ཁྱེད་རང་ཚོ་ཚང་མ་མཉམ་དུ་བསྡད། ཏེས། རྒྱ་མིའི་དར་ཆ་དེ་མཐོང་བ་དགོས་འདུག་ཏེས་ཚུར་ཕེབས་ན། རྒྱ་མིའི་དར་ཆ་ཞིག་འདུག་ཨ། རྒྱ་མིའི་དར་ཆ་དེ་ཕེབས་ན། ཨུ་རྒྱན་ཕར་ཕེབས། ངས་པར་རྒྱག་གུ་པར། ཕར་ཕེབས་ཨ། དེ་རྒྱ་མིའི་དར་ཆ་འདུག་ཨ། རྒྱ་མིའི་དར་ཆ་དེ་མཐོང་བ་དགོས་འདུག་ཨུ་རྒྱན་ལགས་ཕར་ཕེབས། ཐུབ་བསྟན་ལགས། ཅོ་ཐུབ་བསྟན་ལགས་ཕར་ཕེབས། ངས་པར་རྒྱག་གུ་པར། ཨོ་དེ་རང་ཞུ་ཨ། ཨོ་ཁེ། དེ་ཡ་དེ་དེ་ཡ། གཡུང་དྲུང་ལགས་དེ་ཟེར་ཡ། ཚང་མ་དེ་ཟེར་ཡ། དེ་ཞུ་ཨ། ཉ། ཁྱེད་རང་ཚོ་ཚང་མ་མཉམ་དུ་ཕར་ཞུ་རོགས་གནང་། པར་རྒྱག་ཡིན་ད། ཅོ་ཐུབ་བསྟན་ཕར་དེ་ངས་པར་རྒྱག་གུ། ཉ། གཅིག་གཉིས་གསུམ། དེ་ཟེར་ཡ། གཅིག་གཉིས་གསུམ། ད་འདི་ཅི་ཡིན་ད། གཅིག་གཉིས་གསུམ། ཨོ་ཁེ། དེ་ཞུ་ཨ། ཨོ་ཁེ་འགྲིགས། ཐུགས་རྗེ་གནང་། གཟབ་གཟབ་བྱ། མོ་ཊ་སླེབས་དུས་ད། མོ་ཊ་སླེབས་དུས་ད་གཟབ་གཟབ་བྱ་ཁྱོད་རང་ཚོ། མོ་ཊ་སླེབས་དུས་ད་གཟབ་གཟབ་བྱ་ཁྱོད་རང་ཚོ། མོ་ཊ་སླེབས་དུས་ད། ཨ་འདི་འདི་ངས་པར་རྒྱག་ཁྱོད་རང་ཚོ་ལྷག་གུབ་དེ་ངས་པར་རྒྱག་ལ་ཁ་གུ་རུབ། ཡ་ལ་ཁ་གུ་རུབ་ཁ་སང་ཅིག་ད་ལ་ཁ་གུ་རུབ་ཁ་སང་ཅིག་ཡ་ད་ང་མི་དེ་ཁ་སང་ཡོད་ད། ལ་ཁ་གུ་རུབ་དེ། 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 Okay guys, sorry. Okay. དེ། གཅིག་གཉིས། དེ་ཟེར་ཡ། ལ་ཁ་གུ་རུབ་གཅིག་པུ་ད། ལ་ཁ་གུ་རུབ་གཅིག་པུ། གཅིག་གཅིག་གཉིས་གསུམ། Go ahead. Go ahead. སྐོར་བཏང་ཤོག་ཨོ་ཁྱད་པར་ཡོད་མ་རེད། How are you, officer? How are you, officer? I'm well, thank you. Good. Guys, you're welcome to protest. Just please stay out of the road. Sure, sure, we will. Sure, we will. Yeah, we will be here for probably like 10, 15 minutes because one of our friends gonna walk from Toronto to Ottawa and Ottawa to Toronto for almost a month for fighting for our brother and sister who has been brutally attacked by the Chinese communists. We're gonna do that. Okay, sorry. That's fine. So just so long as you Sure. stay safe, that's okay. Sure, we will. Thank you, thank you, officer. ཁྱོད་རང་གཅིག་སུ། ཁྱོད་རང་སུ་ཡིན། ཁྱོད་རང་པར། འོ་ད་འདུག་བྱས་བྱས། ད་གིན་ཞུས་པ་ནང་བཞིན་བྱས་བྱས། ཊོ་རོན་ཊོ་ནས་ཨོ་ཊོ་ཝ། ཨོ་ཊོ་ཝ་དེ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཁེ་ན་ཌ་གྲོང་ཁྱེར། ཁེ་ན་ཌ་རྒྱལ་ཁབ་ཀྱི་ཨ་ནི་དབུས་གཞུང་གི་གྲོས་ཚོགས་ཀྱི་ལས་ཁུངས་དེ་ཆགས་བསྡད་ཀྱི་ཡོད་རེད། ད་ དེའི་བར་དུ་ཨ་ནི་རབ་དགའ་ལགས་མི་ནི་སོ་ཊ་ནས་དང་ཨ་ནི་སངས་རྒྱས་སྐྱབས་ལགས་ཊོ་རོན་ཊོ་ནས་འདུག་སེ་གོམ་བགྲོད་དེ་རེད། ཨ་ནི་ཡང་ཨོ་ཊ་ཝ་ནས་མར་ཊོ་རོན་ཊོ་མར་ཆིབས་བསྒྱུར་གནང་ཡ་རེད་ཤག་ཨ་ནི་སངས་རྒྱས་སྐྱབས་ལགས་ད་དེ་ནས་ཡ་ཕེབས་བྱས་ཨོ་ཊ་ཝ་ཚེས་གྲངས་ག་ཚོད་ཟིན་ལ་སླེབས་ཀྱི་ཡོད་པས་ན། ད་ཚེས་གྲངས་འཛིན་ན་ད་ཁ་ཐུག་ད་ཤེས་ཐུབ་ཀྱི་མི་འདུག་ར། ཡིན་ན་ད་22་སྔོན་ནས་སླེབས་ཐུབ་ཡག་གི་ཆ་ཤས་ཡོད་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་ཨ་རི་གི་ཁ་ན་ཌ་གི་དེ་གྲོས་ཚོགས་ཡོད་པར་ལི་མེན་ཊི་དེ་དེ་རིང་22་ལ་འཛག་གི་ཡོད་ར། ལགས་རེད་ལགས་རེད། ད་དེ་སྔོན་ལ་དེ་ན་དེ་རྒྱབ་སྐྱོར་བྱ་ཡ་ལ་ཕན་གི་འདུག་ལབ་གི་འདུག་ཁོ་རང་ཚོ། ལགས་སོ་ལགས་སོ་ལགས་སོ། དེ་ཙམ་པ་ལ་ད་ང་ཚོ་ཆུ་ཚོད་ཞིག་དེ་མི་འདུག་ལགས་རེད། དེ་ཅི་དེ་ཙམ་པ་ལ་མགྱོགས་པོ་ཡར་འགྲོ་དགོས། མགྱོགས་པོ་འགྲོ་དགོས་འདུག་རེད་རེད། བདེན་པ་བདེན་པ། དཀའ་ངལ་ཡོད་རེད། ད་ཞིག་དཀའ་ངལ་ཆེན་པོ་ཡོད་རེད། ད་མར་སླེབས་དུས་དུས་སུ་ལྷོད་ལྷོད་ཀྱི་ཡིག་ཆ་མང་པོ་ཅང་ངས་རག་འདུག་འོ་རེད། ཡར་འགྲོ་དུས་ད་ཆུ་ཚོད་ཞིག་དེ་འདང་གི་མི་འདུག་ཐུག་ག་མི་འདུག་དཔེ་བཞག་ན་ཉི་མ་གཅིག་ཀི་ལོ་མི་ཊར་20་20་འགྲོ་ག་ཅིག་ན་སླེབས་ཁོ་རང་མ་རེད། ཐུག་ག་མི་འདུག་ད་ཉི་མ་གཅིག་ཀི་ལོ་མི་ཊར་ཉུང་མཐའ་ལ་50་60་མ་བརྒལ་ནས་སླེབས་ཐུབ་ཀྱི་མ་རེད། ཐུག་ག་མི་འདུག་འདི་དང་ཆབས་ཅིག་ཏུ་ད་དེ་རིང་གོམ་བགྲོད་ཀྱི་ག་སོ་རེད། དགོས་འདུན་འདི་ཚོ་ཁག་མང་པོ་ཅིག་ཡོད་རེད། འདི་ཚོ་ཅིག་གསུང་རོགས་གནང་། དེ་གི་ད་ད་རེས་ངའི་ལས་འགུལ་སྤེལ་ཡག་གི་དགོས་པ་རྒྱུ་མཚན་དེ་དོན་ཚན་ལྔ་ཞིག་ཡོད་རེད། ལགས་ལགས་སོ། དོན་ཚན་དང་པོ་དེ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་ན་ཌ་གི་གཞུང་གི་ཐོག་ནས་ང་ཚོ་གི་བོད་ལ་རྒྱབ་སྐྱོར་བྱ་དགོས་ཀྱི་ཡོད། དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་བོད་ཕ་ས་ཕ་ཡུལ་ལ་གདན་འདྲེན་ཞུ་ཡ་ལ་ཨ་ནི་ཕེབས་དགོས་ཀྱི་ཡོད། ལགས་སོ། དེ་ལ་ཨ་ནི་ཁ་ན་ཌ་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་བྱ་དགོས་ཀྱི་འདུག་ལགས་སོ། གཉིས་པ་དེ་ཨ་ནི་བར་དུ་བོད་རྒྱ་གཉིས་ཀྱི་དཀའ་རྙོག་ཅིག་ཡོད་ར། ལགས་རེད། དེ་དཀའ་རྙོག་དེ་ད་ལྟ་རང་སེལ་དགོས་ཀྱི་ཡོད། དྲང་བདེན་གྱི་སྒོ་ནས་སེལ་དགོས་ཀྱི་ཡོད། ལགས་རེད། དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས། དོན་ཚན་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་པོ་སྒོ་ཤེས་རབ་རྒྱ་མཚོ་ད་ག་ནང་བཞིན་གྱི་གཞན་པ་བོད་པ་གི་ད་ང་ཚོ་བོད་མདོ་དབུས་ཁམས་གསུམ་ལ་ཆབ་སྲིད་བཙོན་པ་པོ་མང་པོ་ཡོད། ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། རྒྱ་ནག་དམར་ཤོག་གཞུང་གིས། ལགས་སོ་ལགས་སོ། ཨ་ནི་དོན་ཚན་བཞི་པ་དེ་རྒྱལ་གཅེས་དཔའ་བོ་དཔའ་མོ་2009་ནས་ད་ལྟ་བར་ལོགས་ལ་170་ཐམ་པ་ང་ཚོ་བོད་བསྟན་པ་ཆབ་སྲིད་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡག་གི་ཆེད་དུ་ཨ་ནི་ཚེ་སྲོག་བཏང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཁོང་ཚོ་གི་བཏང་བ་དེ་ཨ་ནི་དངོས་གནས་དྲང་རྒྱལ་སྤྱིའི་སྤྱི་ཚོགས་དང་ནི་དེ་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་རྒྱག་གི་འདུག་བོད་ཀྱི་ནང་དེ་འདྲ་མི་མང་པོ་ཚེ་སྲོག་འགྲོ་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་དོན་ཚན་བཞི་པ་དེ་རེད། ལྔ་པ་དེ་ཨ་ནི་ང་ཚོ་གི་བོད་ཀྱི་ཁོར་ཡུག་ལ་རྒྱ་ནག་གི་གཏོར་བཤིག་འཐེན་གི་ཡོད་རེད། གཏེར་ཁ་སྔོག་འདོན་རྒྱག་གི་དེ་ཚོ་མཚམས་འཇོག་བྱས་ཡོད། འོ་ཐུགས་རྗེ་ཆེ། འདི་དང་ཆབས་ཅིག་ཏུ་ད་ད་རང་དེ་མགོ་ག་དེ་གོན་ཡ་གན་ཇི་ཞུ་དགོས་རེད། ད་ཊི་ཤར་འདི་འདྲ་མང་པོ་ཞེ་པོ་ཅིག་སྐུ་པར་པར་རྒྱབ་བྱས་མི་མང་པོ་ཞིག་གཡོག་གནང་ཤག་ཁྱེད་རང་གི་ལས་འགུལ་ག་སོ་རེད་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཤག་སྔ་མོ་དང་མ་འདྲ་བའི་ཨ་ནི་ད་ལྟ་དེ་ལག་པ་ལ་བཀྲམ་ཡ། Peace Walk for Tibet ཟེར་མཁན་ཞིག་འདུག་ད་འདི་བཀྲམ་ཡ་བཀྲམ་ལུགས་བཀྲམ་སྟངས་དེ་ག་འདྲ་ག་འདྲ་གནང་གི་ཡོད་ན། བཀྲམ་སྟངས་དེ་ག་རེ་ཟེར་ན་ལམ་ཁ་ལ་མི་སུ་ལ་ཐུག་པ་ཡིན་ན་ཨ་ནི་དེ་ལ་ང་ཚོ་གི་སྐད་ཆ་བཤད་ན་ཕར་ལ་སྐད་ཆ་བཤད་ན་ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད། ང་བོད་པ་ཡིན། ང་ཚོ་བོད་ཀྱི་ནང་འདི་འདྲ་གི་ཛ་དྲག་གི་གནས་སྟངས་འདི་འདྲ་སུ་འགྲོ་བསྡད་ཡོད་རེད། རྒྱ་ནག་དམར་ཤོག་གཞུང་གིས་སྐྱག་རྫུན་བྱས་ན་འཛམ་གླིང་ཚང་མ་མགོ་སྐོར་བཏང་ཆགས་ན་ང་ཚོའི་བོད་མི་རིགས་འདི་དཔེ་དེ་རྩ་མེད་ཁོ་རང་བཏང་ཡག་གི་འཆར་གཞི་བཏིང་བསྡད་ཡོད་རེད། དེ་བྱེད་དུས་ཙམ་པར་བོད་ཀྱི་ནང་དཔེ་མི་སྲིད་གི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། ཨ་ནི་ང་ཚོ་གི་སྤྱི་ཚོགས་དྲ་རྒྱ་གི་རང་དབང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་འཛམ་གླིང་ལ་མགོ་སྐོར་བཏང་ནས་ང་ཚོ་བོད་པ་བོད་ཀྱི་ནང་བོད་མི་དེ་ཚོ་ཨ་ནི་གར་སོང་ཆ་མེད་དུ་གཏོང་གི་ཡོད་རེད། བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱ་དགོས་ཀྱི་འདུག་དེ་ཡིན་ང་ཚོ་འདི། འོ་ལགས་ལགས་སོ་ཐུགས་རྗེ་གནང་། ཨ་ནི་རབ་དགའ་ལགས་བཀྲ་ཤིས་བདེ་ལེགས། ཨ་རི་མི་ནི་སོ་ཊ་ནས་འདུག་ཆིབས་བསྒྱུར་གནང་ཤག་དེ་རིང་ང་ཚོ་དེ་སངས་རྒྱས་སྐྱབས་ལགས་ལྷན་རྒྱས་ལ་མཉམ་ཞུགས་གནང་རྗེས་ཨ་ནི་ཁེ་ན་ཌ་གི་དབུས་གཞུང་གི་གྲོང་ཁྱེར་རྒྱལ་ས་ཞུ་དགོས་རེད་བ། ཨོ་ཊ་ཝ་དུ་གོམ་བགྲོད་ཐེབས་ཡ་གནང་ཤག་ད་འདི་ཁྱེད་རང་གི་དགོངས་པའི་ནང་ལོགས་ལ་འཆར་སྟངས་དེ་ག་འདྲས་འཆར་བ་ཡིན་ན། མཉམ་ཞུགས་གནང་ཡ་དེ་དེ་རེད། དེ་ཁ་སང་སྔོན་མ། ངའི་སྔོན་མ་ལ་ཁོའི་གི་ཕེ་སི་བུག་ནས་ཅིག་ཐུག་སོང་། ཁོ་ཞི་བའི་གོམ་བགྲོད་ཟེར་བ་ཐུག་སོང་། དེ་ནས་ཁོ་གཅིག་པོ་འདྲ་རེད། དེ་ནས་ངས་ཁོར་ཁ་པར་གཏོང་ནས་ཁྱོད་གཅིག་པོ་ཡིན་པས་ལ། ཁོ་གཅིག་པོ་ཡིན། ད་ལྟ་རོགས་པ་གཏན་འཁེལ་བ་མེད་ཟེར་ནས་ཉི་མ་གཅིག་གཉིས་རོགས་པ་ཡོང་གི་རེད་ཟེར་ཁོ་ལ་ཡིན་ན། ཨ་ནི་ང་འོ། མ་གཞི་ངས་འདི་ཚ་དང་པོ་མེད། ང་འདི་ཚ་ལྔ་པ་ཡིན། ཞི་བའི་གོམ་བགྲོད་ཟེར་བ་འདི། ཨོ། བའི་སེ་ཀ་ཚ་གསུམ་གཏུག་ཡོད། འོ་ཙེ་འོ་ཙེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཝ་ཤིང་ཊོན་ནས་མི་ནི་སོ་ཊ་ནས་ཤི་ཀ་གོ་མ་བའི་སེ་ཀ་གཅིག་གཏུག་ཡོད། ཝ་ཤིང་ཊོན་ཌི་སི་ནས་ནིའུ་ཡོག་བར་དུ་བའི་སེ་ཀ་གཅིག་གཏུག་ཡོད། སྐུ་ལས་ཞེ་དྲག་སྐྱོན་ཤག་ཐུགས་རྗེ་གནང་། ཝ་ཤིང་ཊོན་ཌི་སི་ནས་ཊོ་རོན་ཊོ་བར་དུ་གཅིག་སླེབས་ཡོད། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ཨིན་ཌི་ཡ་ན་པོ་ལིས་ནས་ཤི་ཀ་གོ་བར་དུ་གོམ་པ་ཞིག་རྒྱག་ཡོད། དེ་རིང་འདི་ལྔ་པ་ཡིན། དེ་རིང་འདི་ང་རང་གི་དེ་འཆར་གཞི་ནང་ཆེ་ཤོས་འདྲ་འདི་ཡོད། ད་ཉི་མ་དེ་མང་བ་འདྲ་བོ་ཟེར་དུས་ག་རེ་ཐུག་ཡོང་འདྲ་ལ་གྲ་སྒྲིག་དེ་ཚོ་ཡག་པ་འདྲ་བོ་ཟེར། ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཁྱེད་རང་གིས་སྐུ་ལས་ཞེ་དྲག་སྐྱོན་ཤག་ང་ཚོའི་ད་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་གི་སངས་རྒྱས་སྐྱབས་ལགས་ཀྱི་ཚབ་དེ་ཁྱེད་རང་ཨ་རི་གི་ཚབ་དེ་གནང་ཤག་དངོས་གནས་བོད་དོན་བོད་མི་རིགས་རྩ་དོན་དོན་དག་སྐུ་ལས་ཞེ་དྲག་སྐྱོན་ཤག་ང་ཚོ་ཊོ་རོན་ཊོ་གི་མི་མང་ཚང་མས་ཀྱི་ཚབ་ཞུས་བྱས་ད་དེ་འདྲ་དེ་ཕེབས་མི་རྣམ་པ་ཚང་མས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཕེབས་ལམ་ལ་ལྕགས་པོ་གནང་རོགས་གནང་རེད་བ། ང་ཚོ་མྱུར་དུ་ཡང་བདེན་མཐའ་གསལ་ཡས་ཀྱི། ད་འདི་ད་ལྟ་དེ་གཟིགས་བཞུགས་པ་དུ་སངས་རྒྱས་སྐྱབས་ལགས་ཀྱི་ངོ་དེབ་རེད། རྣམ་པ་ཚོས་བརྒྱུད་སྐུལ་འདི་གང་མང་མང་གནང་བྱས་བརྒྱུད་སྐུལ་ཚད་ཀྱི་མི་འདུག་ད་རྣམ་པ་ཚོ་ག་ལེ་ག་ལེ་ད་ལྟ་དེ་རྣམ་པ་གཉིས་ཀྱི་རབ་དགའ་ལགས་དང་སངས་རྒྱས་སྐྱབས་ལགས་ཀྱི་ད་གོམ་བགྲོད་དང་རྐང་འཁོར་ཐོག་ནས་འདི་སྐོར་གོམ་བགྲོད་དེ་ནས་མང་པོ་ཞེ་པོ་སྤེལ་ཤག་ད་ག་ལེ་ག་ལེ་ང་ཚོ་གཞོན་སྐྱེས་ཁག་མང་པོ་ཅིག་གིས་དེ་མཉམ་ཞུགས་ཡོང་ཐུབ་ཡག་གི་གནང་དགོས་ཀྱི་འདུག་ང་ཚོའི་བོད་ཀྱི་རྩ་དོན་འདི་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། མི་ཡོད་དོ་ཅོག་ཆ་ཚང་ལོག་ལ། ང་ཚོ་བོད་འདི་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་མ་ཞུས་བར་དུ་ང་ཚོ་འཐབ་རྩོད་འདི་བྱེད་དགོས་ཀྱི་རེད། སངས་རྒྱས་སྐྱབས་ལགས་ཆ་བཞག་པ་ཡིན་ན་ད་དེ་ཊོ་རོན་ཊོ་གི་རྒྱ་མི་དོན་གཅོད་ཁང་ལ་ལྷག་དཀར་ཉིན་མོ་རྟག་པར་དེ་ཕལ་ཆེར་ཆར་པ་བརྒྱབ་པ་ཡིན་ནའི་གངས་བརྒྱབ་པ་ཡིན་ནའི་གནམ་གཤིས་གྲང་མོ་ག་རེ་བསྟན་པ་ཡིན་ནའི་ཕལ་ཆེར་ལོ་4་ལྷག་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་ཚོ་ལྷན་རྒྱས་ལ་མི་མང་པོ་ཅིག་དེ་ལྷག་དཀར་ཉིན་མོ་དེ་ཕེབས་ཀྱི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཡུང་དྲུང་ལགས་ཚིག་གཅིག་གཉིས་ཤིག་གསུང་རོགས་གནང་། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་བོད་ཀྱི་སྲིད་དོན་གྱི་འབྲེལ་མཐུད་པ་རེད། དེ་རིང་འདི་ད་བོད་དོན་གྱི་ཐོག་ནས་བོད་གོམ་བགྲོད་འགོ་བཙུགས་དགོས་རེད། ལགས་རེད། སངས་རྒྱས་སྐྱབས་ནི་མཚན་མིན་ན་དེ་རིང་ཐེངས་གསུམ་པ་ཆགས་དགོས་རེད། ལགས། དེ་ནང་བཞིན་གྱི་ད་ལྟ་ང་ཚོ་ས་གནས་མི་ནི་སོ་ཊ་ནས་ཡིན་པའི་རབ་དགའ་ལགས། དེ་ས་གནས་ལ་ཕེབས་པ་ལ་ཡང་ང་ཚོ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་དེ་ནང་བཞིན་ས་གནས་ཀྱི་མི་མང་གི་ཚབ་ཞུས་ཏེ། རབ་དགའ་ལགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞུ་ཡ་ཡིན་རེད་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཅི་དེ་དེ་ནང་བཞིན་གྱི་རབ་དགའ་ལགས་ཡིན་མིན་ན་སོ་སོ་གི་དུས་ཚོད་བཏང་བྱས་ས་མི་ནི་སོ་ཊ་ནས་སོ་སོ་འགྲོ་སོང་བཏང་བྱས་དེ་སླེབས་ཡོད་རེད། དེ་ནང་བཞིན་སངས་རྒྱས་སྐྱབས་ཡིན་མིན་ན་དེ་ནང་བཞིན་རེད། ཁོང་རྣམ་པ་གཉིས་ཀ་གིས་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་སོ་སོ་གི་བོད་མི་རིགས་དང་རྩ་དོན། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་བོད་ནས་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཡ་དེ་འབོད་སྒྲ་གཙོ་བོ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ལ་ཡང་རྣམ་པ་གཉིས་ཀྱིས་སོ་སོ་གི་དུས་ཚོད་དེ་བློས་གཏོང་། དེ་ནང་བཞིན་གྱི་ད་ཉི་མ་20་ཙམ་རིང་ལ་ཡང་གོམ་བགྲོད་འགྲོ་དུས་སོང་དེ་རིང་ལ་ཡང་ད་གནམ་གཤིས་ཚ་པོ་ཡོད་པ་དང་ཆར་པ་གཏོང་བ་དང་གཅན་གཟན་གྱི་ཉེན་ཁ་ཡོད་པ་དེ་ཚོ་རྩ་བ་ཉིད་ནས་མ་བཟོད་བྱས་དེ་འདྲའི་གི་བློས་གཏོང་ཆེན་པོ་ཞིག་ཡོང་པ་དེ་ལ་ཡང་རྗེས་སུ་ཡི་རང་དང་ལྷག་པར་དུ་རྣམ་པ་གཉིས་ཀྱི་སེམས་ཤུགས་དེ་དང་ལས་འགུལ་དེ་གིས་ང་ཚོ་གི་མི་རབས་གསར་པ་ཚོ་ལ་ཡང་ང་ཚོ་གི་བསམ་བློ་གསར་པ་ཅིག་སེམས་ཤུགས་གསར་པ་ཅིག་སྤེལ་དགོས་པ་རེད་བསམ། ལྷག་པར་དུ་ང་ཚོ་བཙན་བྱོལ་ནས་བཞུགས་བསྡད་པའི་གི་ད་ཉི་མ་དེ་རིང་ནས་བཟུང་རྣམ་པ་གཉིས་གོམ་བགྲོད་ཕེབས་དགོས་ཡོད་རེད། ཕེབས་དུས་དྲ་ཐོག་བརྒྱུད་ནས་ང་ཚོ་གཟིགས་དགོས་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ས་གནས་ག་བོད་པ་འཛམ་གླིང་གང་སར་ཡོད་མཁན་གྱི་རྣམ་པ་གཉིས་ཀྱི་དངོས་གནས་དྲང་གནས་ཀྱི་ཕྱག་ལས་དེ་གནང་པ་དེ་ལ་ཡང་སེམས་ཤུགས་དང་ལྷག་པར་དུ་མི་རབས་གསར་པ་ཚོ་ལ་ཡང་འགན་ཡོད་པ། དེ་ནང་བཞིན་གྱི་སངས་རྒྱས་སྐྱབས་དང་རབ་དགའ་གཉིས་གཅིག་པུ་ཙམ་མིན་པ། ང་ཚོ་གསལ་པོ་ཅིག་ཤེས་དགོས་ཡ་ལ་ཡ། ང་ཚོ་བཙན་བྱོལ་ནང་ལ་ཡ། རང་ལུང་པ་ལ་བཞུགས་བསྡད་པའི་གི་བོད་རིགས་སྤུན་ཟླ་ཚོ་ངོས་ལ་ཡ། ཁོང་རྣམ་པ་ནང་བཞིན་གྱི་ང་ཚོ་ཚང་མ་ལ་ཡ་འགན་ཡོད་རེད་བསམ་གྱི་འདུག་བདེན་པ་རེད། བདེན་པ་རེད། བོད་མི་རིགས་དང་རྩ་དོན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་ལོ་འགྲོ་བ་ཡིན་ན་ད་དགུང་གྲངས་87་ཕེབས་ཀྱི་ཡོད་རེད། རྣམ་པ་ཚོས་གཟིགས་པ་ཡིན་ན་ད་ལྟ་ཅིག་ད་སྤྱིར་བཏང་སངས་རྒྱས་ཀྱི་སྤྲུལ་པ་རེད་དེ། ཡིན་པས་ན་ཡང་ད་མི་གི་ལུས་ལ་སྐྱེས་ཡོད་ཙང་། སྐུ་མདུན་ཆིབས་བསྒྱུར་གནང་དུས་ཚང་མ་ལ་དཀའ་ལས་ག་ཚོད་ཅིག་ཁག་པོ་བྱས་ནས་ཕེབས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཆེན་པོ་ཆགས་འདུག་དེ་འདྲའི་གི་ཛ་དྲག་གི་གནས་བབ་དེ་འདྲའི་ཅིག་ལ་ཡ། ང་ཚོ་བོད་རིགས་སྤུན་ཟླ་ཡོངས་ངོས་ནས་བཙན་བྱོལ་ནང་གི་བོད་མི་ཚོའི་ངོས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཡ་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་ལ་ཡ་ང་ཚོ་གི་བོད་ཀྱི་བདེན་མཐའ་དེ་སེལ་ཐུབ་ཡ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ལྷག་པར་དུ་བོད་ནང་ལ་ཡིན་པས་ན་ཡང་བོད་མི་གཞིས་ལུས་བོད་མི་ཚོའི་ངོས་ནས་འདས་པའི་ལོ་ངོ་63་ཙམ་རིང་ལ་ཡ་ཉིན་མཚན་མེད་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་དང་། ད་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་མགྱོགས་ནས་མྱུར་དུ་བོད་ནང་ལ་མར་གདན་འདྲེན་ཞུ་ཡོང་གི་རེད། མགྱོགས་ནས་ཡོང་གི་རེད་བསམ་བྱས་དེ་འདྲས་ཀྱི་ད་ལྟ་བར་དུ་ལོ་ངོ་63་ཙམ་སྒུག་བྱས། ཁ་སང་སངས་རྒྱས་སྐྱབས་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་ནང་གི་མི་རབས་གསར་པ་དཔེ་བྱས་ན། མི་རབས་གསར་པ་གཅིག་དེ་བོད་རང་བཙན་དགོས་སུ་མེད་པ། མི་རབས་གསར་པ་ཡིན་པས་ན་ཡང་བོད་ནང་གི་མི་རིགས་དང་རྩ་དོན། སྐད་ཡིག་རིག་གཞུང་དེ་འདྲ་སྒང་ལ་ཡ་འགན་འཁུར་ཡོང་པ་དེ་གསལ་པོ་གཅིག་ག་རེ་བསྟན་དགོས་ལབ་ན། བོད་ནང་ལ་ཡ་ལོ་ངོ་63་ཙམ་རིང་ལ་ཡ་རྒྱ་ནག་གཞུང་གིས་ག་ཚོད་ཙམ་སྡུག་པོ་བཏང་ཡོད་ཀྱང་། བོད་ནང་གི་བོད་མི་མི་རབས་གསར་པ་ཚོ་གིས་དུས་ཚོད་ཀྱི་བོད་མི་རིགས་དང་རྩ་དོན་ཆེད་ལ་ཡ་སེམས་འགུལ་ཡོད་པ་དང་། དུས་ཚོད་ཀྱི་འབད་བརྩོན་བྱེད་དགོས་པ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ལ་ཡ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ཡིན་པས་ན་ཡང་སངས་རྒྱས་སྐྱབས་དང་རབ་དགའ་གཉིས་ལ་མིག་དཔེ་བལྟས་པའི་ཐོག་ནས་ང་ཚོས་ནམ་ཞག་རྒྱུན་དུ་ནས་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སོ་སོ་ས་ཆ་ག་ཡག་པོ་ཡིན་ན་བྱེད་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། མཐའ་དོན་དུ་ལ་ཡ་རབ་དགའ་ལགས་དང་སངས་རྒྱས་སྐྱབས་གཉིས་ཞི་བའི་གོམ་བགྲོད་འགྲོ་བའི་སྐབས་སུ་ཡ་བསམ་དོན་ལྷུན་གྱིས་གྲུབ་པ་དང་། ཁྱེད་རྣམ་པ་གཉིས་ཀྱི་ལམ་ཁར་ཕེབས་དུས་ཚང་མ་ལ་ཡ་དངོས་གནས་དྲང་གནས་ཀྱི་བར་ཆད་མ་ཡོང་བ། སྤྱིར་བཏང་ཡོང་གི་མ་རེད་བསམ་གི་འདུག་བསམ་བློ་འཁོར་མི་རིགས་དང་རྩ་དོན་གྱི་བསམ་བློ་འཁོར་འདོད་དུས་སོང་ལས་དེ་འདྲས་ཡོང་གི་མ་རེད་དེ། ང་ཚོས་ཅིག་དེ་བྱ་བ་ལམ་འགྲོ་ཡོང་པའི་གི་སྨོན་འདུན་ཞུ་ཡ་དང་། དེ་ནང་བཞིན་གྱི་ཐེ་ཚོམ་ལ་བཟུང་མཁན་ང་ཚོ་ས་གནས་ལ་ཡོད་པའི་ཀྲོ་རོན་ཊོ་ཡིན་ན་རེད། ཨོ་ཊ་ཝ་ཡིན་ན་རེད། བོད་རིགས་ཚོ་ངོས་ནས་རྣམ་པ་གཉིས་ལ་ཡ་སོ་སོ་རྒྱབ་སྐྱོར་གནང་རོགས་གྱིས། དུས་ཚོད་ཡོད་པ་ན་མོ་ཊ་བཏང་བྱས་རོགས་པ་བྱེད་ཡ་དང་། ད་ནང་བཞིན་དཔལ་འབྱོར་རེད། ཡིག་ཆ་བཀྲམ་ཡ་རེད། ད་ནང་བཞིན་གྱི་དེ་ལས་ཀྱང་ད་ལས་སླ་ཤོས་དེ་ང་ཚོ་དྲ་རྒྱ་ཆགས་སྡོད་དུས་ཚང་མ་ལ་རྣམ་པ་གཉིས་ཀྱིས་ཁྱབ་བསྒྲགས་བྱེད་ཡ་ཡོད་རེད་བ། འོ་དེ་ཁྱབ་བསྒྲགས་མང་ཙམ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་བོད་ཀྱི་སྲིད་དོན་འབྲེལ་མཐུད་པ་གཡུང་དྲུང་ལགས་ཐུགས་རྗེ་ཆེ་ཞུ། བཀའ་སློབ་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། རྣམ་པ་ཚོས་དེ་ད་ལྟ་དེ་གཟིགས་བཞུགས་པ་དེ་སངས་རྒྱས་སྐྱབས་ལགས་ངོ་དེབ་རེད། གང་མང་མང་བརྒྱུད་སྐུལ་གནང་རོགས་གནང་། དེ་ན་གཟིགས་ཀྱི་གཟིགས་ཀྱི་གནང་བྱས། ད་གོམ་བགྲོད་འདི་ནི་ཡ་ཨོ་ཊ་ཝ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་ཁོ་རང་གི་ངོ་དེབ་བརྒྱུད་བྱས་འདུག་ག་ཚོད་རེད། བརྒྱུད་སྐུལ་གནང་གི་རེད། གནས་ཚུལ་འདུག་ཚོ་ག་བ་ག་བ་ཕེབས་ཡོད་མེད། ད་དེ་གཞུག་གུ་དེ་ས་གནས་བསོད་ནམས་ལགས། ས་གནས་གཞོན་ནུ་ལྷན་ཚོགས་ཀྱི་འདི་རེད། ཚོགས་གཙོ། ཚིག་གཅིག་གཉིས་ཅིག་གསུང་རོགས་གནང་། དེ་རིང་གི་དུས་ཆེན་དང་འབྲེལ་བའི་ཐོག་ནས། དུས་ཚོད་ཞེ་དྲག་འཕྲོ་བརླག་མ་བཏང་ནས་ཚིག་ད་ཚང་མ་གསུངས་གནང་ཟེར། གཙོ་བོ་དེ་ག་རེ་དགོས་ལབ་ན། ཁོ་རང་ཚོ་དེ་འདྲའི་གོམ་བགྲོད་ཕེབས་གནང་དགོས་ར། ང་རང་ཚོ་དེ་གང་ཐུབ་ཐུབ་ཁོ་རང་ཚོ་ལ་རོགས་པ་དགོས་ར། ཉིན་གུང་ཁ་ལག་འཁྱེར་མཁན་དང་མཚན་གྱི་ཁ་ལག་འཁྱེར་མཁན་དང་ཅ་ལག་ཡར་མར་འཁྱེར་མཁན། འོ་དེ་ལ་གང་ཐུབ་ཐུབ་ཤུགས་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་རེད། བདེན་པ་རེད། གང་ཡིན་ཟེར་ན་ད་ཁོ་རང་ཚོ་རྣམ་པ་གཉིས་འདི་ནས་ཡར་ཕེབས་དུས་སྐབས་སུ་ད་རྒྱལ་ས་ཁག་མང་པོ་སླེབས་ཀྱི་རེད། ད་ག་ནང་བཞིན་ཤིང་ནགས་དེ་འདྲ་མང་པོ། ཟླ་ཉིན་ང་འདུ་འཛི་ཁོ་རང་ཕེབས་སྐྱེལ་ཞུ་གར་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། དེའི་སྐབས་སུ་བཞུགས་ས་དེ་ཚོ་དཔེ་མི་སྲིད་ཀྱི་ཆར་པ་ཞེ་པོ་བརྒྱབ་བྱས་དཔེ་སྐུ་ལས་འདུག་དངོས་གནས་ཡིན། གོམ་བགྲོད་དེ་དངོས་གནས་གསུམ་སེམས་ཤུགས་ཞེ་པོ་རེ་ཅིག་མེད་ན་མ་གཏོགས་འགྲོ་བསྡད་ཡ་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་དུས་རྣམ་པ་ཚོ་གཟིགས་མཁན་ཤོག་དམིགས་བསལ་ཀྲོ་རོན་ཊོ་དང་ཨ་ནི་བེ་ལི་ཝིལ། པི་ཊར་བྷ་རོ། ཨ་ནི་ཨོ་ཊ་ཝ་བཞུགས་མཁན་ཚོ་ད་དེ་གཟིགས་བཞུགས་ཡོད་ཀྱི་རེད། འབྲེལ་བ་ཏན་ཏན་གནང་གི་ཡོད་ཤག་རེད། འདུག་བ། སྣེ་ལེན་ག་བ་གནང་ཡ་ཡིན་ནའི་སངས་རྒྱས་སྐྱབས་ལགས་འབྲེལ་བ་གནང་བྱས་ངེས་པར་དུ་ཕེབས་ལམ་ལ་དགོང་དག་ལ་ཕེབས་སྐྱེལ་ཞུ་ཡ་ཞལ་ལག་བཀྱག་ཡ་དེ་འདྲ་གནང་རོགས་གནང་། ང་ཚོ་ལྷག་དཀར་ཚོགས་མི་མི་བཞི་ལྔ་ཅིག་ཡོད་རེད། སངས་རྒྱས་སྐྱབས་ལགས་ལྷན་རྒྱས། ང་ཚོ་རེས་གཟའ་ལྷག་པའི་ཉིན་མོ་དེ་ཡ་གའི་ད་སང་ཉིན་ནས་རེས་གཟའ་ལྷག་པའི་ཉིན་མོ་དེ་ང་ཚོ་ཡ་སྔ་པོ་ཡ་ཕྱིན་བྱས་ཁོ་རང་ལྷན་རྒྱས་ལ་ང་ཚོ་འདུག་གོམ་བགྲོད་མཉམ་དུ་དེ་འགྲོ་ཡ་ཡིན། དེ་ཁ་ད་ནང་ཉིན་ཞོགས་ཇ་ཁྱེར་ཡོད་ར། སྐལ་བཟང་ཡིན། ལོ། ལོ་ལོ། ཞོགས་ཇ་ཁྱེར་ཡོད་ར། ཞོགས་ཇ་ཁྱེར་ཡོད། འོ་རེད། ཞོགས་ཇ། ཡ་ཡ། ཡེ་ཤེས་ལགས་དང་སྐལ་བཟང་སྒྲོལ་དཀར་ལགས་ཀྱིས། ཨ་ནི་ད་འདི་ནས་ཨུ་ཚུགས་གནང་ཡིན་ན་ད་ལྟ་ཏོག་ཙམ་ཞུ་དོན་བྱ་གི་ཡིན་ན། ཁོ་རང་ཚོ་ཅིག་ཟ་ན་མ་ར། ཆུ་ཚོད་གས་ཟ་མེད། ད་རེད། སྐད་རྒྱབ་ར། སྐད་རྒྱབ་སོང་སངས་རྒྱས་བར་ཆད་ཁྱོད་རང་སྡོད་པ། ཨ་ནི་བཀྲ་ཤིས་ཆོས་སྒྲོན་ལགས་ཅིག་གསུང་རོགས་གནང་། བཀྲ་ཤིས་ཆོས་སྒྲོན་ལགས་ང་ཚོ་ལྷག་དཀར་ཚོགས་མི་ཅིག་རེད། བཀྲ་ཤིས་ཆོས་སྒྲོན་ལགས་ད་དེ་རིང་རབ་དགའ་ལགས་མི་ནི་སོ་ཊ་ནས་དང་ཨ་ནི་སངས་རྒྱས་སྐྱབས་ལགས་ཀྲོ་རོན་ཊོ་ནས་ཡང་གོམ་བགྲོད་ཐེབས་ཀྱི་ཡོད་པ་སོང་ཙང་བཀྲ་ཤིས་ཆོས་སྒྲོན་ལགས་འདིའི་ཐོག་ལ་ཚིག་གཅིག་གཉིས་ཅིག་གསུང་རོགས་གནང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་སངས་རྒྱས་སྐྱབས་ལགས་དང་རབ་དགའ་ལགས་ཨ་ནི་ཞི་བའི་གོམ་བགྲོད་ཐེངས། སངས་རྒྱས་སྐྱབས་ལགས་ཁོ་རང་ཐེངས་གསུམ་པ་དེ་ཆགས་ཡོད་རེད། ཨ་ནི་རབ་དགའ་ལགས་འདི་ནས་ཞི་བའི་གོམ་བགྲོད་དེ་ཕེབས་མྱོང་རྒྱུ་དེ་འདྲ་རེད་ཤག་ཨ་ནི་མི་ནི་སོ་ཊ་ནས་ད་ལྟ་ཞུ་རྒྱུ་རང་གནམ་ཐང་ལ་འབྱོར་ནས་ད་ད་ལྟ་འདིར་རྒྱ་མི་གཞུང་ཚབ་ནས་དེ་ནས་མར་གོམ་བགྲོད་འགོ་ཚུགས་ཡས་རེད། ཨ་ནི་མི་མང་ཚོ་ད་ལྟ་འདི་ངས་གོང་དུ་ཁ་ཤས་གསུངས་སོང་། ལམ་ཁ་ལ་ད་ལྟ་ཁོ་རང་ལ་ཕྱག་རོགས་གཙོ་བོ་ག་རེ་དགོས་འདུག་ན་ཅ་ལག་ཡར་མར་ད་ལྟ་མོ་ཊ་ནང་ལ་ཁོ་རང་གི་བྲོ་ཤར་དེ་འདྲའི་མང་པོ་ཅིག་པི་རིན་བྱས་བཞག་ར། ད་ལྟ་གི་གོམ་བགྲོད་དེ་ནམ་རྒྱུན་དང་མིན་པ་ད་ལྟ་ཏོག་ཙམ་ཞིག་གྲ་རྒྱས་དང་ནི་ནང་ནང་ནས་ནི་ལས་ཀྱི་ཏོག་ཙམ་ཞིག་འདུག་ནང་སྒོ་སྒོ་ལ་ནི་བྲོ་ཤར་དེ་འདྲའི་བཀྲམ་མེད་དེ་ཞིག་འདུག་བྲོ་ཤར་དེ་འདྲའི་ཆུ་གཅིག་ཙམ་བཀྲམ་བཞག་ར། ལོ་ལོ། ཨ་ནི་ཁོ་རང་ལ་གཙོ་བོ་ཕྱག་རོགས་དེ་ཁོ་ད་རིང་དང་སང་ཉིན་གཉིས་ས་གནས་སོ་ནམ་ལ་གཞོན་ནུ་ཚོགས་གཙོ་ཁོ་རང་གིས་ཕྱག་རོགས་གནང་གི་འདུག་ཨ་ནི་གཟའ་ཟླ་བ་དང་མིག་དམར་དེ་འདྲ་ལ་ཕྱག་རོགས་གནང་ཡོད་ན་སྐུ་ཞིག་རྗེས་སུ་ར་ཡོད་ཞེས་ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ། བདེན་པ་རེད། ས་གནས་སོ་ནམ་ལགས་ཀྱིས་ད་དུས་རྟག་ཏུ་སངས་རྒྱས་སྐྱབས་ལགས་དེ་ནས་ཡང་ག་དུས་གོམ་བགྲོད་ཐེབས་པས་ནས་ཕེབས་ལམ་ལ་ཉི་མ་གཉིས་གསུམ་དེ་རུ་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་གསུངས་པ་ནང་བཞིན་གཟའ་ཟླ་བ་དང་མིག་དམར་ཁག་ལ་ད་ས་ཁུལ་སོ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 ་གི་མི་ཡིན་ནའི་རེད། ཀྲོ་རོན་ཊོ་མི་མང་ཡིན་ནའི་དེ་འདྲ་གང་མང་མང་ཞིག་ཕྱག་རོགས་ཞིག་གནང་རོགས་གནང་ཞུ་གི་འདུག་ཨ་ནི་ད་ལྟ་དེ་ཚེ་དབང་ནོར་བུ་ལགས་ད་སྔ་མོ་ང་ཚོ་བོད་ནང་ལོགས་ལ་ག་ཚོད་རེད། ཆབ་སྲིད་བཙོན་པ་ཆགས་བསྡད་ཡོད་རེད། དེ་ཡིན་པའི་དུས་སྐབས་སུ་སངས་རྒྱས་སྐྱབས་ལགས་དགོངས་དག་ཚེ་དབང་ནོར་བུ་ལགས་ང་ཚོ་ད་ང་ཚོ་དཔའ་བོ་གི་མིང་ཅིག་ཐོབ་ཡོད་རེད། ད་ཚེ་དབང་ནོར་བུ་ལགས་དེ་རིང་སངས་རྒྱས་སྐྱབས་ལགས་དང་རབ་དགའ་ལགས་རྣམ་པ་གཉིས་ཀྱི་གོམ་བགྲོད་ཕྱོགས་དང་ཚིག་གཅིག་གཉིས་ཤིག་གསུང་རོགས་གནང་། ལོ་ལོ་ལོ་ལོ། ད་དཔེ་ཧ་ཅང་གི་དངོས་གནས་ཀྱི་དེ་རིང་ཁོ་རང་གཉིས་ཀྱི་ལྷག་བསམ་དེ་ཅིག་འགྲེལ་བཤད་རྒྱག་ན་ང་འདྲ་ཅིག་གི་རྒྱག་ཐུབ་ཡ་ཅིག་མ་རེད་རོ། དངོས་གནས་ཀྱི་ཁོ་རང་གཉིས་ཀྱི་ཨ་ནི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་བཙན་བྱོལ་སླེབས་མཁན་དེ་ཅག་མང་ཆེ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་བསྡད་རོགས། ཁོ་རང་གཉིས་ཀྱི་བློས་གཏོང་སྟངས་དེ་མང་པོ་ཅིག་བཏང་ཐུབ་ཀྱི་ཡོད་མ་རེད་རོ། རེད་རེད། བདེན་པ་རེད། དངོས་གནས་ཀྱི་ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། རེད་བ། ད་བར་དུ་མ་རེད། ཨ་ནི་སངས་རྒྱས་སྐྱབས་ཁོ་རང་ལ་བརྩིས་ན་ད་དཔེ་དངོས་གནས་དྲང་གནས་གི་ལོ་1་ལ་ཞག་མ་365་ནང་ལོགས་ལ་དཔེ་དངོས་གནས་གི་ཨ་ནི་ཕྱི་ཆར་པ་དཀྱིལ་ལ་རླུང་ལྷགས་པའི་དཀྱིལ་ལ་ཟེར་ཡ་མི་འདུག་ཨ་ནི་ད་ལྟ་གི་ས་གནས་འདི་ད་ག་རང་ལ་ཨ་ནི་ཁོ་རང་དཔེ་ནས་གི་ཨ་ནི་ལས་འགུལ་སྤེལ་ནས་གི་ནམ་ཞག་རྒྱུན་ལྡན་ནས་གི་ད། རེད་བ། དེ་འདྲ་ཡིན་ཙང་། ཧ་ཅང་གི་རླབས་ཆེན་གྱི་ནི་འདི་རེད་བ། དངོས་གནས་རེད། འདི་འདྲའི་ཅིག་ཁོ་རང་གཉིས་ཀྱི་ནི་ད་ལྟ་གི་སེམས་ཤུགས་ལ་གཅིག་ལྟ་བ་རེད། ང་ཚོ་བོད་གལ་སྲིད་ཟེར་བ་རེད་ད། བོད་ནང་ལོགས་ཀྱི་ད་ལྟ་གི་གནས་སྟངས་ནང་དེ་ལ་བོད་ནང་ལོགས་ལ་ཡོང་ན་100%་ཐམ་པ་ཁོ་གཉིས་ཀི་ལོ་མི་ཊར་བཏང་ཡག་གི་ནི་ད་སེམས་ཤུགས་ཚུར་ལ་མ་དེ་ནི་བོད་རྩ་དོན་གྱི་ཆེད་དུ་སོ་སོ་ལ་བཏང་ཐུབ་མཁན་གྱི་ཡིན་པ་ཁ་གསལ་པོ་རེད་ཤག་རེད་བ། འདི་འདྲའི་ཚེ་ནི་ག་ཁོ་རང་གཉིས་ཀྱི་སེམས་ཤུགས་དང་ལྷག་བསམ་དང་འདི་འདྲའི་ཚེ་ཆགས་བསྡད་འདུག་འདི་འདྲའི་ཚེ་དངོས་གནས་དྲང་གནས་རེད། ད་ཁོ་གཉིས་ལ་བལྟས་ན་ཁ་ཡ་མེད་པའི་གི་ལག་ལེན་ལ་དཔའ་བཏང་མཁན་ཅིག་བ། འོ་འདི་ག་རང་རེད་ཤག་ང་རའི་ངོས་ནས་གི་མཐོང་ཚུལ་ལ་ད་འདི་འདྲའི་ཚེ་ནས་མཐོང་བསྡད་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ཉེ་ཆར་རང་ཨ་ནི་ག་དེར་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་གི་རེད། འདི་འདྲ་ཡིན་ཙང་གསུངས་ཚར་བ་རེད། འདི་འདྲ་ཡིན་ཙང་དངོས་གནས་ཀྱི་ཅིག་བླ་མའི་བཀའ་བཞིན་དེ་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་ཏུ་ལ་བསྒྲིལ་ནས་ཀྱི་ཨོ་འདི་ག་ནས་ཀྱི་ནུས་པ་མཉམ་དུ་གཅིག་སྤུངས་ཐུབ་པ་ཡིན་ན་ཁོ་རང་ནང་བཞིན་གྱི་རེད་བ། ཨ་ནི་དངོས་གནས་ཀྱི་བདེན་མཐའ་དེ་100%་ཐམ་པ་ང་ཚོ་ལ་སྣེ་ཁྲིད་ཡོད་རེད། ཨ་ནི་གཅིག་ཟེར་ཡ་ཅོ་ང་ཚོ་མགོ་ཡོང་མཁན་རྔ་མ་ཡོང་མཁན་ཟེར་ཐུབ་མ་དེ་ནི་འདི་འདྲའི་འདི་ད་ལྟ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་ཡིན་ཙང་ཨ་ནི་ཚང་མས་ཀྱི་ཁོ་གཉིས་ལ་མིག་དཔེ་ལྟ་ས་བྱས་ནས་ཀྱི་ང་ཚོ་ཞིབ་ཞིབ་ཅིག་ཁོ་གཉིས་ནང་བཞིན་གྱི་ང་ཚོ་གི་འདི་འདྲའི་གི་སྡུག་དཀའ་ལས་རྒྱག་མ་ཐུབ་ན་ད་ཅིག་ཏིག་ཙི་ཅིག་བློས་བཏང་ནས་འགྲོ་མཁན་དེ་རྒྱ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞེ་པོ་རེད་དྲན་གོ་ར། དེ་འདྲ་ཡིན་ཙང་ཨ་ནི་ང་རའི་ངོས་ནས་ར་དེ་ནི་ཁོ་རང་གཉིས་ལ་100%་ཐམ་པ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་དང་100%་ཐམ་པ་ཨ་ནི་ག་ཚོད་རྒྱབ་སྐྱོར་ཡོད་ཟེར་ནས་དེ་ཡིན། ད་བཏང་དགོས་རེད། ད་ར་ཤོག་གི་རེད། དངོས་གནས་གི་ཅིག་ཨ་ནི་དམིགས་བསལ་གི་མ་ཤེས་ན་སེམས་པ་བསམ་ན་ས་དང་ལམ་ཡང་བཟང་ཟེར་བ་ནང་བཞིན་གི་ཁོ་རང་གཉིས་ཀྱི་འདི་གི་འཆར་གཞི་འདི་ཁ་སང་ང་ཚོ་ཀྲོ་རོ་ཀྲོ་འདི་ལ་ས་གནས་འདི་མགོ་ལ་ཁོ་རང་གཉིས་ཀྱི་འཆར་གཞི་མེད་པ་ཟེར་གི་རེད་བ། ཨ་ནི་འདི་འདྲས་འདིར་དང་མི་མང་མང་པོ་ཅིག་འདུ་འཛོམས་བྱས་ནས་འདི་འདྲས་བྱས་པ་རེད། ཨ་ནི་ཁོ་རང་གི་བྱ་བ་ལམ་འགྲོ་དང་ཨ་ནི་བསམ་གཏན་ཡིད་བཞིན་འགྲུབ་པ་ཆགས་ཆགས་ཀྱི་རེད་ལ་ཆགས་ཀྱི་འདུག་བསམ་སོང་ན་བྱུང་སོང་། ཨ་ནི་དགེ་བསྙེན་ནང་པ་ཅིག་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ལྷ་ཁ་ཚོགས་པ་ཁོ་རང་ཚོས་གི་ད་སངས་རྒྱས་སྐྱབས་ཀྱི་ཨ་ནི་རོགས་པ་ཨ་ནི་བཀྲ་ཤིས་ཆོས་སྒྲོན་རེད། ཨ་ནི་འདི་ཨ་མ་འདི་ཁྲིད་ཨ་མ་ཟླ་བ་ལགས། ཨོ་ཡ། དེ་ནས་བསམ་གཏན་ཀུན་དགའ་རེད། ཨ་ནི་ཡེ་ཤེས་རེད། ཨ་ནི་དངོས་གནས་ཀྱི་ཁོ་རང་ཚོས་ཀྱི་དཔེ་ནམ་ཞག་རྒྱུན་ལྡན་ཉིད་ཀྱི་འདི་འདྲའི་བྱེད་དགོས་རེད། འདི་རྒྱའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་རོགས་རམ་ལ་བརྟེན་ནས་ཀྱི་ད་ལྟ་གི་ཨ་ནི་ག་ཟེར་ན་འདི་འདྲའི་གི་ཚགས་ཚུད་པོ་ཆགས་ཡ་དེ་རྣམ་པ་ཚོས་ཀྱི་ཨ་ནི་ག་ཟེར་ན་བཀའ་དྲིན་གྱི་རེད། དེ་མིན་གྱི་ཨ་ནི་ག་ཟེར་ན་ཕྱོགས་འབྲེལ་མེད་པའི་ཚོགས་པ་ཨ་ནི་གངས་ཅན་སྤྱི་འཐུས་ལས་གཙོ་བོ་བྱས་པའི་གི་ཨ་ནི་ས་གནས་གཞོན་ནུ་རེད། དེ་ནས་བུད་མེད་ཚོགས་པ་རེད། དེ་བཞིན་གྱི་ཨ་ནི་ག་ཟེར་སློབ་ཕྲུག་ཚོགས་པ་རེད། ད་གང་ལྟར་ཨ་ནི་ག་ཟེར་ན་སྤྱི་འཐུས་ཁག་རེད། ཚང་མས་གི་རྒྱབ་སྐྱོར་དཔེ་མ་སྲིད་པ་ཡག་པོ་གནང་སོང་། དེ་དང་དེ་ནང་བཞིན་ནས་གི་ཨ་ནི་ག་ཟེར་ན་རྒྱབ་སྐྱོར་གནང་ནས་གི་ཚང་མས་གི་གནང་རོགས་བྱེད་ཟེར་མ་འོངས་པ་ལ་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཁོ་རང་གཉིས་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ནད་མེད་ཚེ་རིང་བསམ་དོན་ཡིད་བཞིན་འགྲུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཡིན། ང་ཚོ་ཚང་མས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཚེ་དབང་སྒྲོལ་དཀར་ལགས་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་རེད། དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་དེ་ལ་སླེབས་པ་དེ་ངས་དངོས་གནས་དྲང་གནས་སྙིང་ཐག་པ་ནས་ང་རང་དང་ངའི་ད་ལྟ་འགྲོ་རོགས་ལ་ནས་ཅོ་རབ་དགའ་ལགས་ང་གཉིས་ཅག་གི་ཚང་མ་ལ་བོད་པ་ཚང་མ་ལ་ཐུགས་རྗེ་ཆེ། ང་གཉིས་མཉམ་དུ་གདུང་སེམས་མཉམ་སྐྱེད་དང་ང་གཉིས་མཉམ་དུ་དངོས་གནས་དྲང་གནས་དེ་ལ་སླེབས་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ། ཨ་ནི་ང་གཉིས་ཅག་ལ་འདི་འདྲ་རྒྱབ་སྐྱོར་དང་འདི་འདྲ་བྱེད་ཡ་ལ་དངོས་གནས་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ག་ནང་བཞིན་གྱི་ང་རང་འདྲ་ཡིན་ན་ད་ག་རང་རེད། ད་ག་དེ་རིང་ནས་འགྲོ་ཤག་གི་ར། ད་ཕལ་ཆེར་ཉི་མ་ཉུང་མཐའ་ལ་ཉི་མ་26་ཙིག་འགོར་གི་རེད་ར། ཨ་ནི་མི་མང་པོ་ཐུག་ཡ་ཡོད་རེད། གོ་རྟོགས་ཡག་པོ་སྤེལ་ཡ་རག་གི་རེད། ང་རང་ཡང་བསྐྱར་ཊོ་རོན་ཊོ་ནས་ད་དེ་རིང་འགོ་བཙུགས་འགྲོ་གི་ཨོ་ཊ་ཝ་ནས་ཕྱིར་སླེབས་གི་རེད། སྤྱི་ཟླ་ཕལ་ཆེར་7་པ་གི་དེ་རིང་མེད་པའི་སྤྱི་ཟླ་7་པ་གི་དེ་རིང་ཚེས་པ་6། གཅིག་བྱས་ན་གོང་ས་མཆོག་འཁྲུངས་སྐར་ལ་སླེབས་ཐུབ་ཀྱི་རེད། གཅིག་བྱས་ན་དེའི་རྗེས་སུ་མི་སླེབས་གི་མ་རེད། སྤྱི་ཟླ་7་པ་གི་དེ་རིང་13་སླེབས་ཐུབ་ཀྱི་མ་རེད། ད་ཚོད་དཔག་བྱས་ན་ང་ད་དེ་འདྲ་ཟིག་བསམ་བློ་གཏོང་གི་ཡོད། དེའི་རྗེས་ལ་ང་རང་ད་ལྟ་དམིགས་ཡུལ་ཆེན་པོ་ཡོད། དེ་རྫོགས་སོང་བ་ཡིན་ན་ང་སྤྱི་ཟླ་8་པ་གི་ཚེས་པ་གི་འགོ་དེ་ལ་ཁ་ན་ཌ་ཡོངས་སུ་ལ་ང་རང་གི་ཐོག་ནས་ཨ་ནི་རྐང་འཁོར་ར་སའི་ཀལ་གི་ཐོག་ནས་ Cycle, Bicycle for Tibet2022། དེ་འདྲ་ཅིག་ལ་ང་ཁ་ན་ཌ་རྒྱལ་ཡོངས་ལ་ད་མངའ་སྡེ་གཅིག་ཡོད་རེད། ཊེ་རི་ཊོ་རི་གསུམ་ཡོད་རེད། ཚང་མ་ལ་ང་དེ་འདྲ་གི་འགྲོ་ཡག་གི་2017་ནས་ང་འཆར་གཞི་ཡོད། ཡིན་ན་ད་ལྟ་བར་ལ་ཡོང་ཐུབ་མ་སོང་། ན་ནིང་ལོ་ང་འགྲོ་དགོས་བསམ་སོང་། ད་ང་ཕེ་སི་བུག་ཧེག་བྱས་རེད། སྤྱི་ཟླ་7་པ་ང་ཊོ་རོན་ཊོ་སླེབས་དུས་ཙམ་པ་ལ་དེ་འདྲ་ཅིག་ན་ནི་ང་གྲོགས་པོ་གྲོགས་མོ་ཚང་མ་གི་ཀོན་ཊེག་ལབ་ཚར་རེད། ཡིན་ན་ད་ང་སང་ཉིན་དེ་སླེབས་ནི་ང་སྤྱི་ཟླ་8པ་གི་འགོ་དེ་ལ་ང་ཁ་ན་ཌ་ཡོངས་སུ་ལ་ཨ་ནི་ང་རང་གི་སྤྱི་ཟླ་2016ནས་ང་འཆར་གཞི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ད་ལོ་དངོས་གནས་དྲང་གནས་འགྲོ་ཡག་གི་དམིགས་ཡུལ་ཆེན་པོ་ཡོད། དེ་འདྲ་གི་ངའི་ལས་འགུལ་མ་སྤེལ་ན་ང་སྐྱིད་པོ་ཞིག་དང་མི་འདུག་དྲང་པོ་བཤད་ན་ང་དམིགས་ཡུལ་ངོ་མ་ངོ་མ་ནས་ཡོད་རེད། མང་ཆེ་ཧ་གོ་རེད། ང་རོགས་པ་དེ་ཚོས་ང་མང་པོ་ངོ་མ་ནས་ལབ་བསྡད་ཡོད་རེད། ང་དཔལ་འབྱོར་དེ་ཚོ་དཀའ་ངལ་འགྲོ་ཁྲིད་དེ་འདྲ་བྱས་ན་ད་འགྲོ་སོང་ཆེན་པོ་རེད། དེ་བྱེད་དུས་ཧ་གོ་མི་འདུག་དེ་བྱེད་དུས་ད་ལོ་ང་སྤྱི་ཟླ་7པ་གི་ཟླ་མཇུག་སྤྱི་ཟླ་8པ་གི་ཚེས་འགོ་ལ་ངས་འཆར་གཞི་བསྒྲིགས་བསྡད་ཡོད། ཨ་ནི་འཆར་གཞི་ཚང་མ་ཡོང་སོང་ན་80%ཙམ་ད་ང་གཏན་འཁེལ་འགྲོ་གི་ཡིན། ཨ་ནི་90%ནང་བསྒྲིགས་སོང་ན་ང་ཁ་ན་ཌ་ཡོངས་སུ་ལ་ཟླ་བ་གཉིས་གསུམ་ལ་ཨ་ནི་རྐང་འཁོར་གྱི་ཐོག་ནས་ཨ་ནི་བོད་དོན་དྲིལ་བསྒྲགས་བྱ་ཡག་གི་ཆེད་དུ་ཨ་ནི་དམིགས་ཡུལ་ཆེན་པོ་ཡོད། དེ་བྱེད་དུས་ཙང་ང་ད་ལྟ་ཡག་པོ་བྱུང་སོང་ན་ཨ་ནི་ཚང་མ་གིས་ང་ལ་རྒྱབ་སྐྱོར་མུ་མཐུད་དེ་ནི་བྱེད། ད་ངའི་བོད་བསྟན་པ་ཆབ་སྲིད་ཆེད་དུ་མུ་མཐུད་དེ་ནི་ང་མུ་མཐུད་དེ་ནི་ང་ལས་འགུལ་སྤེལ་ཡག་གི་ང་ལ་དམིགས་ཡུལ་ཆེན་པོ་ཡོད། ད་ག་ནང་བཞིན་གྱི་ང་རང་གཟའ་ལྷག་དཀར་དེ་ལ་2018གི་སྤྱི་ཟླ་དང་པོ་ནས་གཟའ་ལྷག་དཀར་ནས་ད་ལྟ་བར་ལ་ལོ་4དང་ཟླ་བ་5འགྲོ་ཚར་རེད། ཨ་ནི་ད་ལྟ་ཡིན་ན་ང་འགྲོ་སོང་བ་ཡིན་ན་ཨ་ནི་ཇོ་ས་དེ་གང་ག་ཡོད་རེད། ཨ་མ་ཟླ་བ་ལགས་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་ཡོད་རེད། ཇོ་ཡེ་ཤེས་ལགས་ཡོད་རེད། ཚང་མ་ཨ་ནི་ང་ཚོ་གི་ཁྲོ་རོན་ཁྲོ་ཁ་ན་ཌ་ཁྲོ་རོན་ཁྲོ་གི་ལྷག་དཀར་གི་ཨ་ནི་དངོས་གནས་ཚོགས་མི་ཚང་མ་དེ་ལ་ང་མེད་ན་ཁོང་ཚོ་དེ་ས་ཆ་དང་པོ་ཆགས་ཀྱི་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དེ་བྱེད་དུས་ཙམ་པ་ལ་ང་གལ་སྲིད་འགྲོ་བྱ་བ་ཡིན་ན་ཨ་ནི་ང་སེམས་པ་སྐྱིད་པོ་འདུག་དྲང་མོ་བཤད་ན། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་དེ་འདྲ་གི་དམིགས་ཡུལ་ཡོད། 100%ལབ་ཐུབ་ཀྱི་མ་རེད། ད་ཡང་སྐད་ཆ་ཡག་པོ་བཤད་དགོས་ར། ཨ་ནི་ད་ག་རང་ཡང་ཚང་མ་ལ་ཚེ་རིང་། ཨོ་ཡ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རེད། རབ་དགའ་ལགས་ཚིག་གཅིག་གཉིས་ རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་ཡ་ད་ངས་ཀྲུང་ཧྭ་བཤད་མི་ཤེས། དེ་ནི་ཡ་བོད་རྒྱལ་ལོ་ཡིན་ད། བོད་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། དུས་ནམ་ཡང་སེམས་ཤུགས་མ་ཆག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  Free Tibet! Free Tibet! Long live! Long live! Release, release! Release, release! No human rights! No human rights! Free Tibet! China out of Tibet now! China out of Tibet now! Tibet is never! Tibet is never! Long live! Long live! One v one! One v one! Free Tibet! Stop the killing! Stop the genocide! Tibet is blessed too! Tibet is blessed too! བོད་ཀྱི་བདག་པོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རྣམ་པ་གཉིས་ཀྱོག་གི་གང་ལྟར་གསུངས་པ་ནང་བཞིན་གྱི་ཨ་ནི་ལས་འགུལ་ད་ག་རང་སྤེལ། ཨ་ནི་སངས་རྒྱས་སྐྱབས་ཀྱི་ཏང་གི་སྤྱི་ཟླ་8པ་ནང་ཡང་བསྐྱར་ལས་འགུལ་སྤེལ་ཟེར་གི་འདུག་ང་ཚོ་མི་མང་100%ཐམ་པ་ཁྱོད་རང་ལ་རྒྱབ་སྐྱོར་ཡོད་རེད་ཟེར་ནས་ད་དཔེ་ཐུགས་ཐག་ཆོད་པོ་ཞུ་བཞག་ན་མ་ཆོག་པ་གང་ཡང་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། གཟའ་རྣམ་པ་ཚོ་ད་ལྟ་དེ་སངས་རྒྱས་སྐྱབས་ལགས་དང་ཨ་ནི་རབ་དགའ་ལགས་མི་ནི་སོ་ཊ་ནས་ཨ་རི་མི་ནི་སོ་ཊ་ནས་ཆིབས་བསྒྱུར་གནང་རྗེས་ད་དེ་རིང་ད་ལྟ་དེ་གོམ་བགྲོད་དེ་ད་རྒྱ་མིའི་དོན་གཅོད་ཁང་དུ་མཛད་སྒོ་དེ་ཚར་སོང་། ད་དེ་ནས་ཡང་གོམ་བགྲོད་དེ་རེད། རྣམ་པ་ཚོ་ད་གིན་ཞུས་པ་ནང་བཞིན་བྱས་བྱས་ས་ཁུལ་ཁག་ག་པར་སླེབས་པ་ཡིན་ནའི་ད་བོད་མི་མང་པོ་ཡོད་རེད། རྣམ་པ་ཚོས་ཨ་ནི་སངས་རྒྱས་སྐྱབས་ལགས་ཀྱི་གྲོགས་པོ་ངོ་དེབ་ཀྱི་གྲོགས་པོ་ཆགས་བསྡད་ཡོད་རེད། གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། སྣེ་ལེན་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་དང་ཆབས་ཅིག་ཏུ་མ་འོངས་པ་སུ་ཡང་ཊོ་རོན་ཊོ་ནང་ད་ང་ཚོ་བོད་མི་ཨོན་ཊེ་རི་ཡོ་ནང་ལོགས་མངའ་སྡེའི་ནང་ལོགས་ལ་བོད་མི་མང་ཤོས་ཡིན་པ་ཆགས་བསྡད་ཡོད་པ་སོང་ཙང་མར་ཆིབས་བསྒྱུར་གནང་དུས་སྐབས་སུ་ཨ་ནི་ངེས་པར་དུ་སངས་རྒྱས་སྐྱབས་ལགས་ཀྱིས་འདུག་གསལ་བསྒྲགས་གནང་གི་རེད། ངེས་པར་དུ་བོད་མི་གང་མང་མང་ཅིག་དེ་ཆིབས་བསྒྱུར་གནང་ཐུབ་ཡའི་རེ་བ་རྒྱག་གི་ཡོད། ཡིན་གཅིག་མིན་གཅིག་སྣེ་ལེན་ཡག་པོ་གནང་གི་འདུག་ཨ་ནི་ཆིབས་བསྒྱུར་གནང་ས་དེ་ཧ་ལམ་དེ་ཆགས་འགྲོ་གི་རེད། རྒྱ་མིའི་དོན་གཅོད་ཁང་ལ་ཆགས་འགྲོ་གི་རེད། འོ་འདུག་བྱས་བྱས་རྣམ་པ་ཚོ། ཚང་མ་རུག་རུག་བྱས་བསྡད། ཚང་མ་རུག་རུག་བྱས་བསྡད། Okay, guys. ལྟ་ད་ཚུར་ལྟ་ད་ཚུར། ཨེ། ཚུར་ལྟ་ད་ཚང་མ་ལ་ཚུར་ལྟ། དེ་སྐོར་ང་ཕར་འགྲོ། ཡ་གལ་ཆེ་མ་རེད། ཡ་ཕེབས་ཕར་ཕེབས་ཕེབས་ཕར་ཕེབས། ཚང་མ་ཡ་right hand ཡ་བཀྱག། Okay. Yeah, thank you. Thank you. དེ་སོ་མོ་ར་ལི་རི་ལ་སབ་ས་ཆེ་ཨ་ཁྱོད་རང་ཚོ་ཀུ་ཆི། ཉ་ས་དི་གུང་ལ་ཉ། ཨོ་ཐུགས་རྗེ་ཆེ། ཨོ་ཡ་རབ་དགའ་ལགས་ག་པར་འདུག། རབ་དགའ་ལགས་ཁྱེད་གཉིས་དེ་བསྡད་ཤོག་དང་ཨ་ནི་པར་མཐའ་མ་དེ་དེ་མཚམས་བཞག་གི་ཡིན། རབ་དགའ་ལགས། རེད། དེ་སི་ཊོབ་བྱེད་ཀྱི། རབ་དགའ་ལགས་བསྡད་ཕེབས་དང་། ཨོ་ཡ་རྒྱལ་དར་གཉིས་དེ་དེ་ཞུ་དང་། ཨོ་ཡ། ཨོ་ཡ་ད་ངས་དེ་མཚམས་བཞག་གི་ཡིན། ཨ་ནི་ཨ་རི་མི་ནི་སོ་ཊ་ནས་རབ་དགའ་ལགས་དང་ཊོ་རོན་ཊོ་གྲོང་ཁྱེར་ནས་སངས་རྒྱས་སྐྱབས་ལགས་རྣམ་པ་གཉིས་ཀྱི་གོམ་བགྲོད་དེ་ལ་ལམ་ལྷོང་ཡོང་བའི་སྨོན་འདུན་བཅས།